ཀུན་གླེང་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་དུ། འདས་པའི་ལོ་50འི་རིང་བོད་ཕྲུག་ཁྱིམ་སྡེའི་སྒྲིག་འཛུགས་ནང་ཕྱག་ལས་གནང་བའི་ཉམས་མྱོང་ལ་དྲན་གསོ་གནང་བ་དང་ཆབས་ཅིག་དུས་ཡུན་དེའི་རིང་གི་འཕེལ་རྒྱས་ནས་མ་འོངས་པའི་ལས་དོན་གནང་ཕྱོགས་ལ་བསླབ་བྱ་གང་ལེན་དགོས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་བོད་ཕྲུག་ལེགས་བཤད་བསྟན་པ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་སྒྲིག་ཞུ་བའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་ཁག་གྲུབ་པའི་རྗེས་སུ་རྒྱ་གར་གྱི་མང་ཚོགས་ལ་གསུང་བཤད་ཀྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་སྙིང་བསྡུས་དང་། རྒྱ་ནག་གཞུང་གིས་བོད་མི་དགེ་འདུན་རྒྱ་མཚོ་ལགས་ལ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། ཡང་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་དེ་བཞུགས་སྒར་རྡ་རམ་ས་ལ་ནང་ལ་སྐོང་ཚོགས་གནང་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཕེབས་ཏེ་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་ཞི་བའི་གྲོས་མོལ་གྱི་བརྒྱུད་རིམ་དེ་བསྐྱར་གསོ་གནང་ཐབས་སུ་འབད་བརྩོན་བྱེད་བཞིན་པའི་གནས་ཚུལ་དང་། དེ་བཞིན་ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ་རྒྱ་ནག་གཞུང་ཚབ་ཀྱི་ཚོང་འབྲེལ་དོན་གཅོད་ལས་ཁུངས་ཤིག་ལ་མེ་བརྒྱབ་སྟེ་གཏོར་རྒོལ་བྱེད་མཁན་དེ་རྒྱ་རིགས་ཤིག་ཡིན་པ་རྩད་གཅོད་ཐུབ་སྟེ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་སེ་རར་ཕྱི་ནང་གི་ཆོས་ཞུ་བ་ཁྲི་ཚོ་འགའ་ཞིག་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ། རྒྱ་གར་ལྷོ་ཕྱོགས་སུ་རྒྱ་གར་གྱི་སློབ་གྲྭ་ཁག་ཅིག་ལ་ཆིབས་བསྒྱུར་གནང་སྟེ། དགེ་སློབ་མང་ཚོགས་ལ་གསུང་བཤད་རིམ་པ་བཞི་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་སྦེ་ལ་ཀུ་པེར་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་ཉིན་གྲངས་10འི་རིང་ལ་བྱང་ཆུབ་ལམ་རིམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་ཕྱི་ལོ་གསར་པ་2014ལོའི་ཕྱི་ཟླ་4པའི་ཉིན་མོ་གདན་ས་སེ་ར་ནས་ཕེབས་ཐོན་གནང་བའི་སྐབས། གདན་སའི་མཁན་བླ་སྤྲུལ་དགེ་འདུན་པ་རྣམས་དང་ཆོས་ཞུ་བ་མི་མང་སྟོང་ཕྲག་མང་པོས་དད་གུས་སྤྲོ་གསུམ་དང་བཀའ་དྲིན་ལེགས་གསོལ་གྱི་སྒོ་ནས་མགོན་པོ་མཆོག་ལ་ཕེབས་སྐྱེལ་གཟབ་རྒྱས་ཞུས་ཡོད་པ་རེད། གོང་ས་མཆོག་གི་ཕེབས་ལམ་དུ་རྒྱ་གར་གྱི་གསར་འགོད་པ་ཚོ་ལ་བཀའ་ལན་གྱི་ནང་། While you are carrying, you see, this study or learning or training, ཁྱེད་ཚོ་རྒྱ་གར་བ་ཚོས་སློབ་གཉེར་བྱེད་པའི་སྐབས་ལ་རྒྱ་གར་རང་ཉིད་ཀྱི་མི་ལོ་སྟོང་ཕྲག་མང་པོ་སོང་བའི་རིག་གཞུང་གཏིང་ཟབ་ཡོད་པ་དེ་དག་ལ་སྣང་ཆུང་བྱེད་མི་རུང་། རྒྱ་གར་གྱི་གནའ་བོའི་ལྟ་གྲུབ་དེ་དག་ནི་མིའི་སེམས་དང་བློ་རིག་གི་སྐོར་ལ་ཤེས་བྱའི་གཏེར་མཛོད་ལྟ་བུ་ཞིག་ཡིན་པ་དེ་དག་དེང་སྐབས་འཛམ་གླིང་གི་ནང་ཤིན་ཏུ་ནས་དགོས་མཁོ་དང་ཕན་ཐོགས་ཡོད་པ་ཞིག་ཡིན་པ་མངོན་གསལ་ཆགས་ཡོད་ཅེས་བཀའ་གནང་ཡོད་པ་རེད། Source of information. དེ་རྗེས་ཕྱི་ཟླ་དང་པོའི་ཚེས་5འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་སྦེང་ལོར་གྱི་ནང་ལ་ཞབས་སོར་འཁོད་དེ་བི་ཤབ་གྷོ་ཌན་སློབ་གྲྭའི་གདན་སའི་གསོལ་འདེབས་ལྟར། དབྱིན་ཇིའི་མི་རྒྱུད་ཀྱི་རྒྱ་གར་གྱི་ཡེ་ཤུའི་སློབ་གྲྭ་ཁག་གི་མཐུན་ཚོགས་ཀྱི་དབུ་འཛིན་རྣམ་པའི་ལོ་རེའི་ལྷན་ཚོགས་ཐེངས་92པ་དེ་དབུ་འབྱེད་གནང་ཡོད་པ་རེད། ཐོག་མར་བི་ཤབ་གྷོ་ཌན་སློབ་གྲྭའི་སློབ་སྤྱི་སྐུ་ཞབས་ཇོན་ཛེ་ཁ་ར་ཡཱས་ཀྱིས། ཕྱི་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཤེས་ཡོན་གྱི་སྐོར་ལ་བཀའ་སློབ་ཀྱི་ནང་། བདེ་སྐྱིད་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ལྡེ་མིག་ལྟ་བུའི་རྒྱུ་རྐྱེན་གལ་ཆེན་གཅིག་ནི་ཤེས་ཡོན་དེ་ཡིན་ཅེས་གསུངས་པ་ལྟར། ད་རེས་ཤེས་ཡོན་སློབ་གསོའི་སྐོར་ལ་བཀའ་སློབ་ཞིག་གནང་རྒྱུར་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གཅིག་གྱུར་གྱི་ཐོག་ལ་འགན་འཁུར་ལྡན་པའི་སྤྱི་འབངས་གྲ་སྒྲིག་བྱ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། You all, as a human being, want ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ལམ་སྲོལ་འདི་ནི་ཕྱི་དངོས་པོ་གཅེས་འཛིན་གྱི་འདུ་ཤེས་དང་། དངོས་པོའི་རིན་ཐང་རྩ་ཆེར་འཛིན་པའི་བསམ་བློ་ཁྱབ་སྤེལ་བྱེད་ཀྱི་ཡོད་པའི་རྐྱེན་གྱིས། ཤེས་ཡོན་སློབ་གསོ་ཡིས་གཞན་གཅེས་འཛིན་བྱེད་པའི་སེམས་བཟང་ཞིག་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། So that's, I think, because of that, we have right. འགྲོ་བ་མི་རིགས་ཚང་མ་བདེ་བ་འདོད་མཁན་གཅིག་གྱུར་ཡིན་པ་མ་ཟད། བདེ་བ་སྒྲུབ་རྒྱུའི་ཐོབ་ཐང་ཡོད་པ་འདྲ་མཚུངས་རེད། འོན་ཀྱང་ང་ཚོ་དང་ཁྱེད་ཚོ་ཞེས་པའི་དབྱེ་འབྱེད་དེ་ནི་འཐབ་རྩོད་འཁོན་འཁྲུག་ལས་བྱུང་བའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བའི་རྒྱུ་ངོ་མ་དེ་ཡིན་པར་བརྟེན། ངས་དུས་རྒྱུན་དུ་བརྗོད་བཞིན་པ་ལྟར། ང་ཚོས་འཛམ་གླིང་གོ་ལ་འདིའི་མི་འབོར་ཐེར་འབུམ་7འདི་དག་འགྲོ་བ་མི་རིགས་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་ཐོག་ནས་གཞན་གྱི་བདེ་སྡུག་རྩ་ཆེར་འཛིན་པའི་བློ་ཞིག་སྐྱེ་ཐབས་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། We really need sense of oneness. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་དང་། གང་ཉིད་རྒྱ་གར་དུ་ཡུན་རིང་སྐུ་བཞུགས་པའི་དུས་རིང་ལ་ཆོས་ལུགས་འདྲ་མིན་གྱི་མི་སྣ་ཁག་དང་འབྲེལ་བ་བྱུང་བའི་བརྒྱུད་ནས། གང་ཉིད་ཀྱིས་ཆོས་ལུགས་ཚང་མར་གུས་བརྩི་ཆེན་པོ་ཞུ་གི་ཡོད་ཅེས་དང་། འོན་ཀྱང་ཆོས་ལུགས་ཀྱི་མིང་ཐོག་ནས་འཐབ་རྩོད་ཀྱི་རྒྱུ་རྐྱེན་དེ་དག་མེད་པ་བཟོ་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། All these major world religious tradition, really, the same message. ང་ཚོས་ཆོས་ལུགས་ཀྱི་མིང་ཐོག་ནས་འགལ་ཟླ་འཐབ་རྩོད་དང་སྲིད་དོན་དང་དཔལ་འབྱོར་གྱི་ཁེ་ཕན་གྱི་དོན་དུ་ཆོས་ལུགས་བེད་སྤྱོད་ལོག་པ་བྱེད་ཐབས་འདི་རིགས་རྩ་མེད་བཟོ་དགོས་ཀྱི་རེད། གང་ལ་ཟེར་ན་འཛམ་གླིང་གི་ཆོས་ལུགས་ཆེ་གྲས་ཚང་མས་བྱམས་བརྩེ་དང་བཟོད་སྒོམ། རང་ཁྲིམས་སྲུང་སྡོམ། དེ་བཞིན་ཆོག་ཤེས་བཅས་ཀྱི་སྙིང་དོན་དེ་དག་རྩ་འཛིན་བྱེད་ཀྱི་ཡོད་པ་གཅིག་གྱུར་ཡིན་པར་བརྟེན། དེ་དག་རྩ་འཛིན་དང་ཉམས་ལེན་བྱས་ཏེ། འགྲོ་བ་མིའི་ཕན་བདེ་སྒྲུབ་ཐབས་བརྒྱུད་ནས་ཆོས་ལུགས་ནང་ཁུལ་མཛའ་མཐུན་བྱེད་རྒྱུ་གལ་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། We have to make effort. You see. དེ་ནས་མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་སྤྱི་ཡོངས་དང་ལྷག་པར་དུ་རྒྱ་གར་དང་རྒྱ་ནག་ལྟ་བུའི་ནང་ལ་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ཆེན་པོ་ཡོད་པ་འདི་དག་ནི་དེང་དུས་འཛམ་གླིང་འདིའི་སྐྲན་ནད་ལྟ་བུ་ཞིག་ཡིན་པ་དེ་དག་རྒྱུན་ལྡན་མི་ཚེའི་ཆ་ཤས་ཤིག་ལ་ངོས་འཛིན་བྱས་ཏེ་སྣང་མེད་ཟུར་འཇོག་མ་བྱས་པར་ཁ་གཏད་གདོང་ལེན་བྱས་ཏེ་འགྲོ་བ་མིའི་ཡ་རབས་བཟང་སྤྱོད་ཁྱབ་སྤེལ་བྱས་ཏེ་མི་མང་ལ་སློབ་གསོ་ཁྱབ་སྤེལ་བརྒྱུད་ནས་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་དེ་དག་མེད་པ་བཟོ་རྒྱུར་འབད་བརྩོན་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། Please bring these corrupted officials, corrupted sort of people, bring to heaven sooner the better. དེ་ནས་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་གྲོང་ཁྱེར་སྦེང་ལོར་གྱི་ནང་ལ་ཀྲའིསྟ་གཙུག་ལག་སློབ་གྲྭའི་དབུ་འཛིན་ཐོ་མཱས་མེ་ཐིའུ་དང་དེ་མིན་མི་སྣ་ཁག་དང་སློབ་ཕྲུག་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། སློབ་ཕྲུག་རྣམས་ཀྱིས་སྲོལ་རྒྱུན་ཟློས་གར་འཁྲབ་སྟོན་སྣ་ཚོགས་གཟིགས་འབུལ་ཞུས་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་དགེ་སློབ་ཡོངས་དང་སྐུ་མགྲོན་སོགས་མི་སྣ་སྟོང་ཕྲག་གཉིས་ལྷག་ཙམ་ཞིག་ལ། གོ་ལ་གཅིག་གྱུར་གྱི་འཛམ་གླིང་གི་ནང་ལ་བཟང་སྤྱོད་ཀྱི་མཐའ་མཚམས་ཅེས་པའི་བརྗོད་གཞིའི་ཐོག་རྒྱལ་སྤྱིའི་ཉི་མ་བཞིའི་ལྷན་ཚོགས་ཀྱི་དབུ་འབྱེད་གསུང་བཤད་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20་ཐམ་པའི་ནང་ལ་འཛམ་གླིང་དམག་ཆེན་གཉིས་པ་དང་ཀོ་རི་ཡའི་དམག་འཁྲུག་ཝེ་ཏི་ནམ་གྱི་དམག་འཁྲུག་སོགས་རིམ་པ་བྱུང་སྟེ། མི་མང་ས་ཡ་མང་པོ་ཞིག་འཐབ་རོའི་རྐྱེན་ལམ་དུ་ཕྱིན་པའི་རྗེས་སུ། དེང་སྐབས་ཀྱི་འཛམ་གླིང་འདིའི་ནང་ལ་ཞི་བདེའི་གནས་སྟངས་ཤིག་བྱུང་མེད་པར་བརྟེན། དྲག་ཤུགས་དམག་འཐབ་ཀྱིས་སྡུག་བསྔལ་མ་གཏོགས་ཞི་བདེ་བསྐྲུན་ཐུབ་ཀྱི་མེད་པ་ར་སྤྲོད་གསལ་པོ་བྱུང་ཡོད་ཅེས་དང་། དེར་བརྟེན་དུས་རབས་21་པ་འདི་ཞི་བདེ་དང་འཚེ་བ་མེད་པ། གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱས་ཏེ། གཙོ་བོ་ཡ་རབས་བཟང་སྤྱོད་ཁྱབ་སྤེལ་བྱ་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་སྦེང་ལོར་གྱི་ནང་ལ་མཛད་འཕྲིན་ཁག་ལེགས་པོར་གྲུབ་པའི་རྗེས་སུ་ཀོ་ཨེམ་པ་ཏུར་ས་གནས་སུ་ཕེབས་ཏེ། སུ་ཝཱ་མི་ཝི་ཝེ་ཀ་ནནྡ་སྐུ་འཁྲུངས་ནས་མི་ལོ་150་འཁོར་བའི་དུས་དྲན་མཛད་སྒོར་ཞབས་སོར་འཁོད་རྒྱུ་སོགས་ཀྱི་མཛད་འཕྲིན་ཁག་ཅིག་མུ་མཐུད་བསྐྱངས་གནང་རྒྱུ་ཡིན་པ་རེད། བོད་ཀྱི་ནང་ལ་བོད་མི་120་ལ་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གྱི་གནས་སྟངས་འདིའི་འོག་ལ། རྒྱ་ནག་གཞུང་གིས་བོད་མི་ཧ་ཅང་མང་པོ་ཞིག་གང་བྱུང་འཛིན་བཟུང་དང་ཁྲིམས་ཐག་བཅད་པའི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་ལྟར། ཉེ་ཆར་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཕྱི་ལོ་2013་ལོའི་ཕྱི་ཟླ་12་པའི་ཚེས་11་གི་ཉིན་མོ་དེ་ལ་བསང་ཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བ་ཞིག་གིས། བླ་བྲང་འབོ་ར་དགོན་པའི་དགེ་འདུན་པ་དགེ་འདུན་རྒྱ་མཚོ་ལགས་ལ་བསམ་བཞིན་དུ་མི་བསད་པའི་ནག་ཉེས་ཟེར་བའི་འོག་ལ་ལོ་6་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་བཞག། གནས་ཚུལ་འབྱུང་ཁུངས་ཁག་གིས་ཤེས་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཉེས་འཛུགས་བྱས་དོན་དུ། ཕྱི་ལོ་2012་ལོའི་ཕྱི་ཟླ་12་པའི་ཚེས་2་ཀྱི་ཉིན་མོ་འབོ་ར་ས་ཁུལ་གྱི་བོད་མི་རང་ལོ་17་ཡིན་པ་གཟུངས་འདུས་སྐྱབས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་སྐབས་དེ་ལ། རྒྱ་མིའི་ཉེན་རྟོག་པ་ཚོས་མེ་གསོད་ཐབས་བྱས་ཀྱང་། དགེ་འདུན་རྒྱ་མཚོ་ལགས་གཙོས་པའི་བོད་མི་འགའ་ཞིག་གིས་མེ་གསོད་བཅུག་མེད་པ་སོགས་ཀྱི་སྐྱོན་འཛུགས་བྱས་ཏེ། ད་རེས་ཁོང་ལ་བསམ་བཞིན་དུ་མི་བསད་པའི་ནག་ཉེས་ཟེར་བ་འདིའི་འོག་ལ་བཙོན་འཇུག་གི་ཁྲིམས་ཐག་དེ་བཅད་ཡོད་པ་རེད། གཟུངས་འདུས་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་གི་རྗེས་སུ་རྒྱ་མིའི་ཉེན་རྟོག་པས་ཁོང་སྨན་ཁང་ཞིག་ཏུ་ཁྲིད་ཡོད་ཀྱང་། དེའི་རྗེས་སུ་ཁོང་ས་གནས་གང་དུ་ཡོད་དང་འཆི་གསོན་ཇི་ཡིན་སོགས་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འོན་ཀྱང་སྐབས་དེར་རྒྱ་མིའི་བདེ་འཇགས་ཉེན་རྟོག་པ་འབོར་ཆེན་ཞིག་དགོན་པའི་ནང་ལ་འཛུལ་ཏེ། དགེ་འདུན་རྒྱ་མཚོ་ལགས་དང་དེ་མིན་གྱི་དགེ་འདུན་པ་གཞན་བཞི་བཅས་གྲྭ་ཤག་ནས་འཛིན་བཟུང་བྱས་ཏེ། འབོ་ར་སྲིད་གཞུང་གི་ལས་ཁུངས་ཀྱི་ཕྱོགས་སུ་ཁྲིད་པའི་རྗེས་ལ། དུས་ཡུན་རིང་པོ་ཞིག་གི་ནང་ལ་ཁོང་རྣམས་གར་སོང་མེད་པར་གྱུར་པའི་རྗེས་ལ། ད་རེས་ཉེ་ཆར་དགེ་འདུན་རྒྱ་མཚོ་གི་ཐོག་ལ་ལོ་6་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་དེ་ཐོན་ཡོད་པ་རེད། ས་གནས་མང་ཚོགས་ཀྱིས་བརྗོད་དོན་ལྟར་བྱས་པ་ཡིན་ན། སྐབས་དེར་འཛིན་བཟུང་བྱས་པའི་དགེ་འདུན་པ་གཞན་རྣམས་ཀྱང་དུས་ཡུན་རིང་པོ་ཞིག་དོ་དམ་བཀག་ཉར་གྱི་འོག་ལ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་མྱངས་པའི་རྗེས་སུ་གློད་གྲོལ་བཏང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ཀྱང་། གནས་ཚུལ་ཞིབ་ཕྲ་ཅིག་ད་ལྟ་ཤེས་རྟོགས་མེད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། ཁ་སང་ཕྱི་ཚེས་7་རེས་གཟའ་མིག་དམར་གྱི་སྔ་དྲོ། བོད་ཁམས་སྡེ་དགེ་དགོན་ཆེན་དང་སྤོམ་མདའ་རུ་རྒྱ་མི་དམག་མི་ཧ་ཅང་འབོར་ཆེན་ཞིག་འབྱོར་ནས། ཉེ་ཆར་འདས་པའི་ལོ་མཇུག་གི་ཕྱི་ཟླ་12་པའི་ཚེས་27་ཀྱི་ཉིན་མོ་དེ་ལ། ཁུལ་དེར་ས་འོག་ཕུག་ལམ་གྱི་ལས་གཞི་ཞིག་བཀག་འགོག་དང་ངོ་རྒོལ་བྱེད་མཁན་ཟེར་བའི་ཉེས་འཛུགས་ཀྱི་འོག་ལ་བོད་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་འདུག། འདི་གར་གནས་ཚུལ་འབྱོར་གསལ་ལྟར་བྱས་པ་ཡིན་ན། བོད་མི་དེ་དག་འཛིན་བཟུང་བྱས་པའི་རྗེས་སུ་ཁོང་ཚོའི་ནང་མི་ཉེ་དུ་དང་ད་ག་ནང་བཞིན་ཡུལ་མི་ཚོས་ཁོང་ཚོ་གློད་གྲོལ་མ་བཏང་ཚེ་ང་ཚོ་ཡང་མཉམ་དུ་བཙོན་འཇུག་བྱེད་རོགས་ཞེས་ཞུ་འབོད་བྱེད་བཞིན་ཡོད་འདུག་པས། ད་ལྟ་དེའི་རྗེས་སུ་གནས་ཚུལ་ཇི་བྱུང་ཁ་གསལ་མེད་པ་རེད། དེ་ཡང་གནས་ཚུལ་འདིའི་འབྱུང་རྩ་ནི་སྔ་ལོའི་ཕྱི་ཟླ་5་པ་ནས་བཟུང་རྒྱ་ནག་གཞུང་གིས་ཁམས་སྡེ་དགེ་མཐིལ་ནས་ས་འོག་ཕུག་ལམ་ཞིག་འཛུགས་སྐྲུན་གྱི་ལས་གཞི་འགོ་འཛུགས་ཀྱི་མཛད་སྒོ་གཟབ་རྒྱས་ཤིག་བྱས་པའི་རྗེས་སུ། ས་གནས་སྡེ་དགེ་མི་མང་ཚོས་ལས་གཞི་འདི་མཚམས་འཇོག་བྱེད་རྒྱུར་འབྲེལ་ཡོད་ལས་ཁུངས་རིམ་པ་ལ་ཞུ་གཏུག་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཉན་འཇོག་མ་བྱས་པར་ལས་གཞི་འདི་འགོ་བརྩམས་ཏེ། བཙན་ཤེད་ཀྱི་ཐོག་ནས་ཉེ་འཁོར་གྱི་བོད་མིའི་དུད་ཚང་མང་པོ་ཞིག་གཏོར་བཤིག་དང་། ད་ག་ནང་བཞིན་གནས་སྤོ་བྱས་པ་དང་། སྡོད་ཁང་མང་པོ་ཞིག་གས་སྐྱོན་བྱུང་བ་དང་། ད་ག་ནང་བཞིན་རྡིབ་སྐྱོན་བྱུང་བ་སོགས་ཀྱིས་མི་མང་གི་འཚོ་བར་བརྡབ་གསིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ད་ག་ནང་བཞིན་ས་གནས་བོད་མི་ཚོས་རྒྱ་མིའི་ལས་གཞི་འདི་ཡིས་རང་བྱུང་ཁོར་ཡུག་ལ་གནོད་སྐྱོན་བྱེད་སྲིད་པ་དང་། ས་འོག་ཕུག་ལམ་གྱི་ལས་གཞི་འདིའི་རྒྱབ་ཏུ་ཡུལ་དེའི་རི་ཁུལ་དུ་གཏེར་ཁ་སྔོག་འདོན་བྱེད་རྒྱུའི་འཆར་གཞི་ཡོད་སྲིད་པའི་བློ་འཚབ་ཆེན་པོ་བྱེད་བཞིན་དུ། སྔ་ལོའི་ལོ་མཇུག་ཏུ་མི་མང་ཚོས་ངོ་རྒོལ་དེ་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་འདིའི་ནང་ལ་རྒྱ་གར་དང་བལ་ཡུལ་གྱི་ནང་ཡོད་པའི་སློབ་གྲྭ་ཁག་གི་སློབ་སྤྱི་རྣམ་པ་དང་ཆོས་དགེ། དེ་བཞིན་དགེ་རྒན་སོགས་མི་སྣ་200ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། འདི་ཟླའི་ཚེས་7ཉིན་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ཚོགས་ཆེན་ཐེངས་དྲུག་པ་དེ་རྡ་ཤོད་བོད་ཁྱིམ་ཚོགས་ཁང་དུ་དབུ་འཛུགས་གནང་འདུག་དེ་ཡང་ཚོགས་ཆེན་ཐེངས་དྲུག་པ་འདིའི་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་སྤྱི་ཁག་དང་དགེ་ཆེ། དགེ་རྒན་བཅས་མི་གྲངས་236ཙམ་ཞིག་གིས་མཉམ་ཞུགས་གནང་ཡོད་འདུག་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་བར་བོད་མིའི་སློབ་གྲྭ་ཁག་གི་ནང་ཤེས་ཡོན་ཡར་རྒྱས་གང་ཙམ་ཞིག་སོང་ཡོད་པའི་སྐོར་དང་། དམའ་རིམ་སློབ་ཕྲུག་ཚོར་སློབ་སྦྱོང་དོ་ནན་སྒོ་ནས་སྤྲོད་རྒྱུ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་བཀའ་གནང་གསལ། དམའ་རིམ་སློབ་གྲྭ་འདི་ནང་ནས་འཛིན་གྲྭ་དང་པོ་གཉིས་པ་ནང་ལ་སློབ་ཕྲུག་གི་མི་ཚེ་ནང་ལ་ཡི་གེ་ཤེས་དང་མ་ཤེས། སྦྱང་ཐུབ་དང་མ་ཐུབ། འཛིན་གྲྭ་དང་པོ་གཉིས་པ་ཐག་ཆོད་ཡོང་གི་རེད། དམག་དང་མ་སོང་ནས་རྒྱལ་ཁ་ཐོབ་དང་མ་ཐོབ་འཛིན་གྲྭ་དང་པོ་གཉིས་པ་ཐག་ཆོད་ཡོང་གི་རེད། དེ་སོང་འཛིན་གྲྭ་དང་པོ་གཉིས་པ་རང་ལ་ཡི་གེ་བྲིས་ཡག་དང་ཀློག་ཡག་དེ་ཡག་པོ་བྱེད་བྱས་ཁྲིད་མ་ཐུབ་པ་ཡིན་པ་ཡིན་ན། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་ནས་རང་བཞིན་གྱི་སློབ་ཕྲུག་དེ་འཐུས་ཤོར་ཕྱིན་པའི་རྐྱེན་གྱིས་ཨ་ནི་མ་འོངས་པ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ད་ལན་ཚོགས་ཆེན་འདི་ཐོག་ནས་དམའ་རིམ་སློབ་གྲྭ་ཆེད་དུ་རང་འདི་ཐོག་ལ་གྲོས་ཆོད་བཞག་ཡ་དང་འདི་ཐོག་ལ་ང་ཚོས་བཀའ་བསྡུར་གནང་དགོས་གལ་ཆེན་པོ་འདི་འདི་དོན་དག་ཆགས་ཡོང་གི་རེད། དེའི་རྗེས་འདི་གའི་གསར་འགོད་པས་ཚོགས་བཅར་བ་ཞིག་ལ་དགོངས་འཆར་བཅར་འདྲི་ཞུས་པའི་སྐབས་སུ་ཁོང་གིས། ད་དགེ་རྒན་ཡར་རྒྱས་བཏང་ཡས་ཟེར་ད་ལྟ་དེ་གི་དྲི་བ་འདིའི་ནང་ལོགས་ལ་ད་འདི་ཐབས་མང་པོ་ཅིག་ཡོད་རེད་པ་ལ། ད་ཐབས་ལམ་དཔེ་ཧ་ལས་པའི་མང་པོ་ད་མཁས་དབང་མང་པོས་གསུངས་ཡོད་རེད། གལ་ཆེ་ཤོས་དེ་ད་དང་པོ་དེ་ག་རེ་ཐུག་ན་དགེ་རྒན་ཡར་རྒྱས་བཏང་ཡས་ཟེར་ནས་དངོས་གནས་དྲང་གནས་ལས་ཀ་ཞོར་ལས་དགེ་རྒན་ཁོ་རང་ཚོ་ཅིག་གི་ལས་ཀ་ཁོ་རང་བྱེད་པའི་སྐབས་སུ་ད་ག་ཞོར་ལས་དགེ་རྒན་བྱེད་པ་མེད་པ་དངོས་གནས་དྲང་གནས་སྤུ་གུ་ལ་བརྩེ་བ་ཡོད་པ་ཅིག་ཡོད་རེད་པ། སྤུ་གུ་ལ་བརྩེ་བ་ཡོད་པ་བྱས་ཨ་ནི་འདི་ནས་སྤུ་གུ་གི་སེམས་ཁམས་དང་སྤུ་གུ་འཚར་ལོངས་བྱེད་སྟངས་ཅིག་ཡོད་རེད་པ། འདི་ཡག་པོ་མཁྱེན་མཁན་ཅིག་ཡར་རྒྱས་བཏང་ཐུབ་པ་ཅིག་བྱས། ཤེས་རིག་ཚོགས་ཆེན་འདི་ཡི་བརྗོད་གཞི་གཙོ་བོ་ཁག་གི་ནང་། དགེ་རྒན་གྱི་ཁྱད་ལས་གོང་མཐོར་གཏོང་ཕྱོགས་དང་། གཞི་རིམ་འོག་མའི་ཤེས་ཡོན་སྲ་བརྟན་བཟོ་ཕྱོགས་དང་། ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་བཞི་དང་འབྲེལ་བའི་ཐོག་ནས། སློབ་ཁྲིད་བྱེད་སྟངས་ཐོག་བཀའ་བསྡུར་གནང་རྒྱུའི་ཚོགས་ཆེན་འདི་བཞིན། འདི་ཟླའི་ཚེས་7ནས་8 9བར་ཉི་མ་གསུམ་རིང་ཚུགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས། ཨི་སི་རལ་དང་པེ་ལི་སི་ཐན་བ་ཚོའི་དབར་ལ་ཕྱོགས་ཡོངས་ཀྱི་ཞི་བདེའི་གྲོས་མཐུན་ཞིག་ཡོང་ཐབས་ཀྱི་འབད་བརྩོན་དེ་དག་ལ་འགོར་གཞི་ཕྲན་བུ་བྱུང་ཡོད་ཀྱང་ཡར་རྒྱས་ཀྱི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ཨི་སི་རལ་དང་པེ་ལི་སི་ཐན་གྱི་དབུ་ཁྲིད་མི་སྣ་ཁག་དང་མཉམ་དུ་ཕྱོགས་གཉིས་ཀྱི་དབར་ཞི་བདེའི་གྲོས་མཐུན་ཞིག་ཡོང་ཐབས་ཀྱི་སྐོར་ལ་ཉི་མ་བཞིའི་རིང་གྲོས་མོལ་ལྷུག་པོ་གནང་བའི་རྗེས་སུ། ཇོར་ཌན་དང་སའུ་ཏི་ཨ་རེ་བི་ཡ་ཡུལ་གཉིས་ལ་ཕེབས་ཐོན་མ་གནང་གི་སྔོན་དུ། གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གྲོས་མོལ་དེ་དག་གི་གྲུབ་འབྲས་ཀྱི་སྐོར་ལ་གསུངས་གསལ། We're not there yet, but we are making progress. ང་ཚོ་ད་ལྟ་དམིགས་ཡུལ་འདིའི་ཐོག་ལ་སླེབས་མེད་ཀྱང་། དཀའ་རྙོག་ཆེ་ཤོས་དེ་དག་གཙང་སེལ་བྱས་ཏེ་དམིགས་ཡུལ་དེའི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་རེད། སྐུ་ཞབས་ཇོན་ཁེ་རི་གིས་གསུངས་དོན་བྱས་ན། ཨི་སི་རལ་དང་པེ་ལི་སི་ཐན་བའི་ཞི་བདེའི་གནད་དོན་དང་འབྲེལ་ཡོད་ཕྱོགས་ཚང་མས། མཐའ་མའི་ཞི་བདེའི་གྲོས་མཐུན་གྱི་སྒྲོམ་གཞི་འདིའི་ཐོག་ལ་བཀའ་གྲོས་མུ་མཐུད་གནང་བཞིན་པ་རེད། པེ་ལི་སི་ཐན་གྱི་གྲོས་སྒྲིག་སྐུ་ཚབ་པ་སའིད་ཨེ་ར་ཁཱད་གིས་གྲོས་མོལ་དེ་དག་གི་ནང་ལ་གནད་དོན་གཙོ་ཆེན་ཚང་མ་ཚུད་པ་དགོས་ཀྱི་རེད་ཅེས་ནན་བརྗོད་གནང་གི་ཡོད་པ་རེད། No one benefits more from the success of Secretary Kerry. སྐུ་ཚབ་ཇོན་ཁེ་རི་གི་ལས་དོན་དེ་དག་ལམ་ལྷོང་བྱུང་བ་ཡིན་ན་ཁེ་ཕན་ཆེ་ཤོས་དེ་པེ་ལི་སི་ཐན་བ་ཚོ་ལ་ཡོད་རེད། དེ་བཞིན་ལམ་ལྷོང་མ་ཕྱིན་པ་ཡིན་ན་གྱོང་གུན་ཆེ་ཤོས་དེ་ཡང་པེ་ལི་སི་ཐན་བ་ཚོ་ལ་ཡོང་གི་རེད། ཨི་སི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་སྐུ་ཞབས་ཇོན་ཁེ་རི་གི་བར་ཞུགས་གྲོས་སྒྲིག་ལས་དོན་དེ་དག་ལ་བསྔགས་བརྗོད་ཆེན་པོ་གནང་གི་ཡོད་ཀྱང་། ཨི་སི་རལ་དང་པེ་ལི་སི་ཐན་བ་ཚོའི་དབར་ལ་གཞི་རྩའི་འགལ་ཟླ་མང་དག་ཅིག་ཀྱང་ཡོད་མུས་ཡིན་པ་ངོས་ལེན་གནང་གི་ཡོད་པ་རེད། נמשכת ההתנגדות קודם כל להכרה במדינה היהודית. པེ་ལི་སི་ཐན་བ་ཚོས་དང་ཐོག་གལ་ཆེ་ཤོས་སུ་ང་ཚོ་ཇིའུ་མི་རིགས་ཀྱི་ཐོབ་ཐང་ཡོད་པའི་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་མིན་གྱི་གཞི་རྩའི་དཀའ་རྙོག་མང་པོ་ཞིག་ཀྱང་ཡོད་མུས་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨི་སི་རལ་དང་པེ་ལི་སི་ཐན་གྱི་རྒྱལ་ཁབ་གཉིས་མཉམ་གནས་ཡོང་རྒྱུར་དམིགས་པའི་ཞི་བདེའི་གྲོས་མཐུན་ཞིག་གི་སྒྲོམ་གཞི་འདི་ནི་ཐོག་མར་ཕྱོགས་གཉིས་ཀྱི་དབར་ལ་ཕན་ཚུན་ཡིད་ཆེས་བློས་འགེལ་གྱི་འབྲེལ་བ་ཞིག་འཛུགས་ཐབས་དེ་ཡིན་པ་རེད། སྐུ་ཞབས་ཇོན་ཁེ་རི་ཡིས་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་ཞི་བདེའི་གྲོས་མཐུན་ཞིག་ཡོང་ཐབས་དེ་ནི་ཨ་མི་རི་ཀའི་ཕྱི་སྲིད་ཀྱི་གྲུབ་ཆ་གལ་ཆེན་ཞིག་ལ་ངོས་འཛིན་གནང་སྟེ། སྔ་ལོའི་ཕྱི་ཟླ་3པ་ནས་བཟུང་ད་བར་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་ཐེངས་10ཙམ་ཕེབས་ཏེ་ཞི་བདེའི་གྲོས་མོལ་དེ་དག་མུ་མཐུད་གནང་བཞིན་པ་རེད། ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ་ཉེ་ཆར་ཕྱི་ལོ་གསར་པ་2014གསར་ཚེས་ཀྱི་ཉིན་མོ་དེ་ལ་རྒྱ་ནག་གཞུང་ཚབ་ཀྱི་ཚོང་འབྲེལ་དོན་གཅོད་ལས་ཁུངས་ཤིག་གི་ཐོག་ལ་མེ་བརྒྱབ་སྟེ་གཏོར་རྒོལ་བྱས་པའི་གནས་ཚུལ་འདིའི་ཐོག་ལ་དྲི་ཞིབ་བྱས་པའི་རྗེས་སུ། གཏོར་སྐྱོན་བྱེད་མཁན་དེ་དོགས་ཅན་རྒྱ་རིགས་ཡན་ཧྥན་ཟེར་མཁན་ཞིག་ཡིན་པ་དེ་འཛིན་བཟུང་བྱས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་1རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ་རྒྱ་ནག་གཞུང་གི་སྤྱི་ཁྱབ་ཚོང་ལས་དོན་གཅོད་ལས་ཁུངས་དེ་ལ་མེར་སྲེག་གི་གཏོར་རྒོལ་གནས་ཚུལ་ཞིག་བྱུང་ཡོད་པ་རེད། དོན་གཅོད་ལས་ཁུངས་དེའི་མདུན་ངོས་སུ་རྒྱལ་ཁབ་ཀྱི་མཚོན་རྟགས་ཀྱི་གུར་བྱང་དེར་མེ་སྲེག་བཏང་བ་དང་། དེ་བཞིན་རྒྱལ་སྒོའི་མདུན་དུ་རྡོའི་སེང་གེ་གཉིས་ཡོད་པ་དེ་དག་ཀྱང་གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གི་ལས་ཁུངས་དེའི་མགྲིན་ཚབ་པས། མེར་སྲེག་གཏོར་རྒོལ་འདི་ནི་རྒྱ་ནག་གི་ཚོང་དོན་ལས་ཁུངས་འདིའི་ཐོག་ལ་དམིགས་འབེན་བྱས་པའི་དྲག་འཐབ་ཀྱི་བྱ་སྤྱོད་ཚབས་ཆེ་ཞིག་ཡིན་ལུགས་དང་། ཨ་མི་རི་ཀས་རྒྱ་ནག་གི་ལས་ཁུངས་དང་ལས་བྱེད་པ་ཚོ་ལ་བདེ་འཇགས་སྲུང་སྐྱོབ་ཆེ་ཙམ་བྱེད་དགོས་ལུགས་བརྗོད་ཡོད་པ་རེད། འོན་ཀྱང་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གི་སན་ཧྥ་རན་སིས་ཀོའི་སྡེ་ཚན་གྱི་མི་སྣ་ཌེ་བིད་ཇོན་སན་གྱིས། གནས་ཚུལ་འདི་ཁྲིམས་འགལ་གྱི་གནད་དོན་ཞིག་ལས། རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་བའི་གནད་དོན་ཞིག་ཡིན་པའི་རྣམ་པ་གང་ཡང་མི་འདུག་ཅེས་གསུངས་ཏེ། གནས་ཚུལ་འདིའི་ཐོག་ལ་དྲི་ཞིབ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། Appears to be most likely a criminal matter as opposed to a national security matter. དེ་ནས་ཁ་སང་ཕྱི་ཚེས་7་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གི་ཁྲིམས་འཛིན་མི་སྣ་ཚོས། རྒྱ་ནག་གཞུང་གིས་ལས་ཁུངས་འདིའི་ཐོག་ལ་མེར་སྲེག་གཏོང་མཁན་དེ་རྒྱ་རིགས་ཡན་ཧྥེང་ཟེར་མཁན་ཞིག་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད། Last Friday, law enforcement officers arrested རེས་གཟའ་པ་སངས་ཀྱི་ཉིན་མོ་བདེ་འཇགས་མི་སྣས་ལོ་ན་39་ཡིན་པ་རྒྱ་རིགས་ཡན་ཧྥེང་རྒྱ་ནག་གི་དོན་གཅོད་ལས་ཁུངས་དེ་མེར་སྲེག་བཏང་བའི་གནས་ཚུལ་དང་འབྲེལ་ཐོག་གི་ཐོག་འཛིན་བཟུང་བྱས་ཡོད། ཨ་མི་རི་ཀའི་བདེ་འཇགས་མི་སྣ་ཚོས་བརྗོད་དོན་བྱས་ན། ཡན་ཧྥེང་གིས་རེས་གཟའ་པ་སངས་ཉིན་མོ་ས་གནས་བདེ་འཇགས་ལས་ཁུངས་སུ་རང་ཉིད་མགོ་སྒུར་རྩིས་སྤྲོད་བྱས་ཡོད་པ་དང་། ཁོ་པ་ནི་རྒྱ་རིགས་ཤིག་ཡིན་པ་དང་། ཨ་མི་རི་ཀའི་ནང་ལ་གཏན་འཇགས་གྲོང་མིའི་གྲས་ཤིག་ཡིན་པ་རེད། དེ་ནས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གི་དམིགས་བསལ་ལས་འཛིན་པ་ཌེ་བིད་ཇོན་སན་གྱིས་གནས་ཚུལ་འདིའི་ཐོག་ལ་མཐའ་སྡོམ་གསུངས་གསལ། We investigated this incident as a criminal matter, and there are no indications at this time to suggest it was motivated by terrorism, politics. ང་ཚོས་དོན་རྐྱེན་འདི་ཁྲིམས་འགལ་གྱི་གནད་དོན་ཞིག་གི་ཚུལ་དུ་དྲི་ཞིབ་བྱས་པ་ཡིན། ད་ལྟའི་སྐབས་འདི་ལ་གནས་ཚུལ་འདི་འཇིགས་སྐུལ་རིང་ལུགས་སམ། ཡང་ན་སྤྱི་འབངས་ཐོབ་ཐང་གི་གནད་དོན་དང་འབྲེལ་བ་ཡོད་པའི་རྟགས་མཚན་གང་ཡང་མི་འདུག་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གིས་བརྗོད་དོན་བྱས་ན། ཡན་ཧྥེང་གིས་ཨ་རིའི་དྲི་ཞིབ་པ་ཚོ་ལ་ཁོ་པས་རྒྱ་ནག་གི་དོན་གཅོད་ལས་ཁུངས་ཀྱི་ཐོག་ལ་གཏོར་རྒོལ་དེ་བྱེད་དགོས་དོན་ནི། ཁོ་པའི་རྣ་བར་སྐད་སྒྲ་འདྲ་མིན་ཞིག་ཐོས་ཀྱི་ཡོད་པ་དེ་དག་རྒྱ་སྐད་ཀྱི་ནང་ལ་ཡིན་ཙང་། རྒྱ་ནག་གི་དོན་གཅོད་ལས་ཁུངས་དང་འབྲེལ་བ་ཡོད་ངེས་རེད་ཅེས་བརྗོད་ཡོད་པ་རེད། རྒྱ་རིགས་ཡན་ཧྥེང་གི་ཐོག་ལ་ད་རེས་རྒྱ་ནག་གི་ལས་ཁུངས་ལ་གཏོར་རྒོལ་བྱས་པའི་ནག་ཉེས་འདི་དག་གི་སྐོར་ལ་རྒྱ་ནག་གཞུང་གི་ཕྱོགས་ནས་ད་ལྟ་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གཏོར་རྒོལ་བྱེད་མཁན་དོགས་ཅན་པ་ཡན་ཧྥེང་ཟེར་མཁན་དེ་འཛིན་བཟུང་བྱས་པའི་གནས་ཚུལ་འདིའི་ཐད་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧུའ་ཅུང་ཡིང་གིས་བརྡ་ལན་བྱས་པའི་སྐབས་དེར། ཨ་མི་རི་ཀས་དོན་རྐྱེན་འདི་ལ་དྲི་ཞིབ་མཐིལ་ཕྱིན་པ་ཞིག་བྱས་ཏེ་རྙོག་དྲ་བཟོ་མཁན་དེར་ཉེས་ཆད་གཏོང་དགོས་པའི་རེ་སྐུལ་བྱས་ཡོད་པ་རེད། ད་རེས་ཀྱི་དོན་རྐྱེན་འདིའི་ནང་ལ་སུ་ཞིག་ལ་ཡང་གནོད་སྐྱོན་བྱུང་མེད་པ་དང་། གཏོར་བཤིག་གནོད་ཚབས་ཆེན་པོ་བྱུང་མེད་ཀྱང་། རྒྱ་ནག་གི་ནང་ལ་མི་མང་ཚོས་ལོ་གསར་ཉིན་གྱི་མེར་སྲེག་གི་གནས་ཚུལ་འདི་ལ་ཁོང་ཁྲོ་ཆེན་པོ་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཡང་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་འཐུས་ཚང་ཞིག་བྱེད་ཀྱི་མེད་པའི་སྐྱོན་བརྗོད་ཡང་བྱས་ཡོད་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས། ཉེ་ཆར་ཁོང་གིས་ཉི་ཧོང་གི་དེ་སྔ་དམག་གི་ནང་ལ་ཚེ་སྲོག་ཤོར་བ་རྣམས་ལ་གུས་བཀུར་ཞུ་བའི་ཡ་སུ་ཀུ་ནི་དམག་གི་དྲན་རྟེན་བང་སོ་དེར་གཟིགས་སྐོར་ཕེབས་པ་འདིའི་ཐད་ལ། རྒྱ་ནག་དང་ལྷོ་ཀོ་རི་ཡའི་འགོ་ཁྲིད་ཚོ་ལ་གསལ་བཤད་བྱེད་འདོད་ཡོད་ཅེས་གསུངས་ཡོད་པ་རེད། ཉི་ཧོང་གི་ཕྱོགས་ནས་འདིའི་ཐད་ལ་ཐད་ཀར་གྲོས་འཆར་གང་ཡང་བཏོན་མེད་ཀྱང་། སྐུ་ཞབས་ཤིན་ཛོ་ཨ་བེ་ཡིས་འགོ་ཁྲིད་ཚོས་ལྷན་འཛོམས་གནང་སྟེ། རྒྱལ་རབས་ལོ་རྒྱུས་དང་འབྲེལ་ཡོད་གནད་དོན་ཁག་དང་ས་ཁོངས་བདག་དབང་གི་རྩོད་གཞི་ཁག་གི་སྐོར་ལ་འཁོན་འཛིན་འགལ་ཟླ་དེ་དག་ཐག་གཅོད་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཤིན་ཛོ་ཨ་བེ་ཡིས་ཡ་སུ་ཀུ་ནི་དམག་གི་དྲན་རྟེན་བང་སོར་ཕེབས་པའི་རྗེས་སུ། ཕྱི་ཚེས་6་རེས་གཟའ་ཟླ་བའི་ཉིན་མོ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གསུངས་གསལ། 靖国参拝につきましてもですね。 ང་ཚོས་འགོ་ཁྲིད་ཚོའི་དབར་ལ་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་གྲོས་བསྡུར་བྱེད་དགོས་ཀྱི་རེད། རྒྱ་ནག་དང་ལྷོ་ཀོ་རི་ཡའི་འགོ་ཁྲིད་ཚོས་ཀྱང་ལངས་ཕྱོགས་དེ་དང་འདྲ་མཚུངས་ཤིག་འཛིན་པའི་རེ་འདུན་བྱེད་ཀྱི་ཡོད། སྐུ་ཞབས་ཤིན་ཛོ་ཨ་བེ་ཡིས་རྒྱ་ནག་དང་ལྷོ་ཀོ་རི་ཡའི་འགོ་ཁྲིད་ཚོ་ལ་ཁོང་རང་ཡ་སུ་ཀུ་ནི་དམག་གི་དྲན་རྟེན་དེར་ཕེབས་དགོས་དོན་གྱི་ཐད་ལ་ལྷག་བསམ་རྣམ་དག་གི་ཐོག་ནས་གསལ་བཤད་ཅིག་བྱེད་འདོད་ཡོད་ཅེས་གསུངས་ཡོད་པ་རེད། ཉི་ཧོང་གིས་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་དུས་རིང་དང་དེའི་སྔོན་དུ་རྒྱ་ནག་དང་ལྷོ་ཀོ་རི་ཡའི་ས་ཁུལ་འགའ་ཞིག་གི་ནང་ལ་མི་སེར་སྤེལ་ཡུལ་དབང་བསྒྱུར་བྱས་པའི་འདས་པའི་ལོ་རྒྱུས་འདི་ཡིས་མི་ལོ་བཅུ་ཕྲག་མང་པོ་སོང་བའི་རྗེས་སུ་ཡང་རྒྱལ་ཁབ་དེ་དག་དང་མཉམ་དུ་འབྲེལ་ལམ་གྱི་ནང་ལ་ཤུགས་རྐྱེན་ཆེན་པོ་བྱེད་ཀྱི་ཡོད་པ་རེད། ཉེ་བའི་ཆར་སྔ་ལོའི་ཕྱི་ཟླ་12་པའི་ཚེས་26་ཀྱི་ཉིན་མོ་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་ཡ་སུ་ཀུ་ནི་དམག་གི་དྲན་རྟེན་དེར་གཟིགས་སྐོར་ཕེབས་པའི་རྐྱེན་གྱིས། རྒྱ་ནག་དང་ལྷོ་ཀོ་རི་ཡས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་སྐུ་ཞབས་ཨ་བེ་ཡིས་ནོར་འཁྲུལ་དེ་དག་ལ་ངོས་ལེན་མ་བྱས་བར་དུ་རྒྱ་ནག་གི་ནང་ལ་ཕེབས་བསུ་ཞུ་འདོད་མེད་ཅེས་ནན་བརྗོད་བྱས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དེ་ནང་བཞིན་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གླེང་མོལ། དེ་བཞིན་དྲ་སྣང་གི་བོད་བཅས་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་རྒྱལ་སྤྱི་དང་བོད་དོན་དང་འབྲེལ་ཡོད་ཀྱི་གསར་འགྱུར་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་མི་ཚོ་བཙན་བྱོལ་དུ་འབྱོར་བ་ནས་བཟུང་གཞུང་སྒེར་གྱི་སྒྲིག་འཛུགས་ཀྱི་ལས་དོན་ཆེ་ཕྲར་མི་རབས་གསར་རྙིང་རིམ་པས་སྲི་ཞུ་གནང་ཡོད་པ་དང་། དུས་ཡུན་དེའི་རིང་འགྱུར་བའི་འཕེལ་རིམ་ལ་གཞིགས་པའི་ལས་ཀའི་ཉམས་མྱོང་མི་འདྲ་བ་བྱུང་ཡོད། བཞུགས་སྒར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེའི་ནང་དཀའ་ངལ་དང་གནས་སྟངས་མི་འདྲ་བ་སྣ་ཚོགས་འོག་མི་རབས་གསར་རྙིང་གིས་འཛིན་སྐྱོང་གནང་ནས་འགྱུར་བའི་འཕེལ་མཚམས་གསར་པ་ཞིག་ལ་སླེབས་ཡོད་རེད། དེ་རིང་བགྲོ་གླེང་ལས་རིམ་ནང་དུ་འདས་པའི་ལོ་50་རིང་སྒྲིག་འཛུགས་དེའི་ནང་སྲི་ཞུ་ཕྱག་ལས་གནང་མཁན་ཚོའི་ཉམས་མྱོང་དང་འགྱུར་བའི་འཕེལ་རིམ་ལ་དྲན་གསོ་གནང་བ་དང་ཆབས་ཅིག་བསླབ་བྱ་དེ་ནི་མི་རབས་གསར་པ་ཚོས་སྤྱི་ཚོགས་ཀྱི་ལས་དོན་ནང་འགན་འཁུར་ཇི་ལྟར་ལེན་དགོས་པའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་བགྲོ་གླེང་ཞུ་བའི་ཆེད་དུ། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་བོད་དྲུང་ལེགས་བཤད་བསྟན་པ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡ་རྒན་ལེགས་བཤད་བསྟན་པ་ལགས། ད་རྒན་ལེགས་བཤད་བསྟན་པ་ལགས་ཀྱིས་ད་བོད་ཕྲུག་ཁྱིམ་སྡེའི་སྒྲིག་འཛུགས་ནང་ལ་ཡ་ཕྱག་ལས་གནང་ནས་ད་ལོ་ད་ལོ་50་ཐམ་པ་འདུག་སེ་འཁོར་གྱི་ཡོད་རེད། ཐོག་མ་དེ་ལ་ཡ་འདུག་སེ་ཕྱག་ལས་གནང་བའི་དུས་མཚམས་དེ་འདྲ་ཅིག་ལ་ཡ་ཕེབས་པ་ལ་ངས་འཚམས་འདྲི་ཞུ་བ་ཆབས་ཅིག་དང་པོ་དེ་ལ་ཡ་དེ་འདྲའི་གི་ལོ་50་རིང་སྲི་ཞུ་སྒྲུབ་ཐུབ་ཡས་ཀྱི་གནས་སྟངས་འདི་ཐོག་ལ་ཡ་ཅིག་ལེགས་བཤད་ལགས་སྐུ་སྒེར་གྱི་དགོངས་པ་ལ་ཡ་ག་རེ་ཅིག་འཁོར་གྱི་ཡོད་ན། ལགས། ཐོག་མར་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ངའི་ད་དུས་ཚོད་དག་ཚེ་འགྲོ་ཡག་དེ་ད་རྐང་ཆེ་ཤོས་དེ་བོད་ཕྲུག་ཁྱིམ་སྡེ་གི་ཁོར་ཡུག་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནས་ད་ལྟ་བཀའ་ཟུར་འོས་མི་རྗེ་བཙུན་པད་མ་ལགས་ཀྱིས་བོད་ཕྲུག་ཁྱིམ་སྡེ་འཛིན་སྐྱོང་གི་གནང་སྟངས་དེ་ཚོ་ཚང་མའི་གི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡག་དེ་ད་མ་ཞུ་རང་ཞུ་སོ་སོའི་ངོས་ཕྱོགས་ནས་ག་རེ་འཇོན་པ་དེ་བྱེད་ཀྱི་ཡིན་བསམ་པའི་ཀུན་སློང་ཅིག་དང་ཨ་ནི་ཁོར་ཡུག་ཁོ་རང་རང་ཅིག་འཆམ་པོ་མཐུན་པོ་ནི་རྡོག་སྒྲིལ་པོ་དེ་འདྲས་ཀྱི་ཅིག་རྒྱུ་རྐྱེན་མང་པོ་ཅིག་ལ་འཕྲད་བྱས་ལ་ནི་དུས་ཚོད་དེ་ག་འདྲས་སེ་འགྲོ་གི་ཡོད་མེད་ཧ་མ་གོ་ཡ། དེའི་ནང་ནས་ཨ་ནི་སྤུ་གུ་ཚོ་ཆ་ལ་ཡ་རྒྱུན་རིང་པོ་བསྡད་དུས་ཨ་ནི་སྤུ་གུ་མེད་ས་ལ་ཡ་སླེབས་དུས་ཡུལ་པོ་ཆགས་ཡ་དེ་འདྲས་ཀྱི་གཤིས་ཀ་ཅིག་གི་ཐོག་ནས་ནི་རྒྱུན་རིང་པོ་ཞབས་ཕྱི་ཞུ་ཐུབ་ཡག་གི་རྐྱེན་མང་པོ་བྱུང་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ལེགས་བཤད་ལགས། སྤྱིར་བཏང་བཤད་སྲོལ་ལ་ཡ་དཔེར་ན་ཐོག་མར་རྣམ་པ་ཚོ་དཔེར་ན་ཕྱག་ལས་དབུ་འཛུགས་གནང་བའི་སྐབས་ལ་ཡ་ཅིག་བོད་མི་ཚོ་བཙན་བྱོལ་འབྱོར་ངོ་ཤེས་པ་ས་དང་ནམ་མཁའ་མ་ཞིག་ཡོད་མ་རེད་ཅེས་དེ་འདྲའི་བཤད་སྲོལ་ཡོད་རེད། གནས་སྟངས་དེ་འདྲའི་ཅིག་འོག་ལ་ཡ་ད་དཔེར་ན་ལེགས་བཤད་ལགས་ཡིན་ན་63་ནས་ཕྱག་ལས་དབུ་འཛུགས་གནང་བ་རེད། སྐབས་དེ་དུས་རྣམ་པ་ཚོ་ཕྱག་ལས་གནང་བའི་སྐབས་ཀྱི་ཆ་རྐྱེན་རེད། ཁོར་ཡུག་གི་གནས་སྟངས་རེད། མཐུན་རྐྱེན་རེད། དེ་ཚོ་ག་འདྲས་ཅིག་རེད། ཨ་ནི་དེའི་སྐབས་ལ་རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་ད་དཔེར་ན་བོད་ཕྲུག་ཁྱིམ་སྡེ་རེད། ད་ག་ནང་བཞིན་མར་གངས་སྐྱིད་ལ་ཆ་མཚོན་པ་ཡིན་ན་གཞུང་གི་ཕྱག་ལས་གནང་མཁན་ཚོ་རེད། ཚང་མས་ཀྱི་བསམ་བློའི་གི་འདུ་ཤེས་འདྲ་པོ་དེ་ཕྱག་ལས་གནང་དགོས་ཡས་དེ་གནད་འགག་ཆེ་ཆུང་དང་ངོས་འཛིན་འདྲ་པོ་དེ་ག་འདྲས་ཅིག་ཐོག་ནས་ཕྱག་ལས་གནང་ཡོད་རེད། ད་དེ་དང་གཏམ་གྱི་ལགས་སོང་སོང་ཅན་ང་ཚོ་ད་59་གི་ལོ་ལ་ཡ་སོ་སོ་ལུང་པ་བཞག་བྱས་ལ་ད་རྒྱ་གར་ནང་ལ་སྐྱབས་བཅོལ་ལ་ཡ་འབྱོར་བ་རེད། སྐྱབས་བཅོལ་ནང་ལ་ཡ་འབྱོར་དུས་ལ་ཡ་ད་ཡར་བལྟས་ན་ས། མར་བལྟས་ན་ས། ཡར་བལྟས་ན་གནམ་ཟེར་བ་ནང་བཞིན་བྱས་བྱས་བོད་མི་ཚང་མ་ལོ་ད་སྐྱབས་དང་མགོན་ད་ཡིད་བཞིན་ནོར་བུ་སྐུ་རྐྱང་ལ་ཡ་ཐུག་བསྡད་པ་ཅིག་ཨ་ནི་ཡིད་བཞིན་ནོར་བུ་གི་སྐབས་དེ་དུས་ཀྱི་མཛད་བྱུས་གནང་སྟངས་དེ་གས་ལ་ཡ་དངོས་གནས་ཅིག་ད་ད་ལྟ་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་དགོས་འདུན་དམིགས་ཡུལ་དུ་རང་ལས་གཞན་གཅེས་ཟེར་ཡ་དེ་རེད། དེ་འདྲ་སོང་ཙང་ཡིད་བཞིན་ནོར་བུ་གི་ཕྱག་ལས་གནང་ཡོང་ཡ་དང་ཅིག་ནང་འཆར་གཞི་བཏིང་ཡོང་ཡ་དེ་གས་དེ་དངོས་གནས་ཅིག་བོད་མི་ཡོད་དོ་ཅོག་ཨ་ནི་ཅིག་བདེ་ལ་ཡ་འཁོད་ཐབས་ལ་ཡ་དེ་འདྲའི་སྐུ་ངལ་ཅིག་བསྐྱོན་དུས་ཨ་ནི་ང་རང་ཚོ་སྐབས་དང་དུས་ལ་ཡ་ལས་ཀ་ག་རེ་ཅིག་བསྐུལ་གནང་བ་ཡིན་ནའི་ལས་ཀ་ག་རེ་ཅིག་རག་པ་ཡིན་ནའི་དེ་ལྷག་བསམ་རྣམ་དག་མ་བྱས་ན་འགྲིག་མ་རེད་བསམ་པའི་ཀུན་སློང་དེ་ཕལ་ཆེར་དེའི་སྐབས་ཀྱི་ཅིག་མི་ཡོངས་རྫོགས་ལ་ཡ་གཅིག་གྱུར་རེད་བསམ་གྱི་འདུག་མཐུན་རྐྱེན་དང་ཅིག་ཆ་རྐྱེན་ཞན་པོ་ད་དེ་ངས་ཞུ་མི་དགོས་རེད། མིའི་ལུང་པ་ལ་ཡ་ཡོང་དུས་ང་རང་ཚོ་ཕ་ནས་བོད་ནང་ལ་ཡ་དམག་རྒྱག་གི་བསྡད་ཡོད་རེད། ཨ་ནི་ཅིག་བོད་མི་རིགས་ཁོ་རང་རང་ལ་ཡ་མི་རིགས་ཡོངས་སུ་རྫོགས་པ་ལ་ཡ་སྡུག་བསྔལ་ཆེན་པོ་ཞིག་མྱངས་བསྡད། ཨ་ནི་གཞིས་བྱེས་གཉིས་ལ་ཆགས་ཚར་དུས་དེ་གཞིས་ལ་འབྱོར་བསྡད་པ་དེ་བཀའ་དགོངས་ནང་བཞིན་སྒྲུབ་ཡག་གི་འབད་བརྩོན་བྱེད་ཡག་དེ་བོད་མི་ཚང་མས་ཀྱིས་བྱས་ཤག་བསམ་པ་ཅིག་ང་རང་དེ་འདྲས་དྲན་གྱི་ཡོད། ཨ་ནི་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ཡིན་ནའི་ད་སྐྱབས་བཅོལ་ནང་ལ་ཡ་དང་པོ་60་ཐམ་པ་སྤྱི་ཟླ་5་པའི་ཏ་རིག་17་ཉིན་ཀ་དེ་ཡིད་བཞིན་ནོར་བུ་རང་གི་རང་བརྙན་ལ་ཡ་ཕ་གིའི་ཇམ་མུ་ཁུལ་ལམ་བཟོའི་སྤུ་གུ་དང་ད་མི་མང་ཚོ་ཨ་ནི་དཔེ་མ་སྲིད་ཀྱི་ད་འཕྲོད་བསྟེན་གྱི་ཐོག་ནས་མི་མང་པོ་གྲོངས་འགྲོ་ཡག་གི་གནས་ཚུལ་ཡོང་གི་འདུག་ཟེར་ཡ་སྙན་སེང་ཕ་གིའི་ས་གནས་འགོ་འཛིན་སྙན་སེང་ཡར་སྒྲོན་པ་སྒྲོན་མ་ཐག་པ་དེ་ལ་ཡ་ཨ་ནི་ཕར་སྐུ་ཚབ་བཏང་གནང་ནས་ད་དེ་གས་དེ་ཕར་ས་གྲང་ས་ལ་དྭགས་ཁུལ་ལ་མ་ཡོང་ད་ལ་དྭགས་ཁུལ་ལ་ཡར་ལོག་ཐབས་བྱེད། ཨ་ནི་སྤུ་གུ་ག་ཚད་ཡོད་དེ་གས་དེ་ཚུར་དེ་བཞུགས་སྒར་ལ་ཡར་ཚུར་ཁྲིད་ཤོག་ཟེར་བྱས། བཀའ་ཕེབས་ནས་ཏ་རིག་17་ཉིན་ཀ་དེ་ཕྲུ་གུ་51་འབྱོར་དུས་ལ་དེ་བཞུགས་སྒར་ལ་ཡ་དམིགས་བསལ་ད་དེ་དུས་ཚང་མ་ཛ་དྲག་ཡིན་ཙང་གོ་སྒྲིག་དེ་འདྲས་གང་ཡང་ཡོད་མ་རེད། དུས་ནས་བཀའ་ཤག་ལས་ཁུངས་ཀྱི་དབུས་པའི་ད་གཞུང་གི་ལས་ཁུངས་དེ་ག་ཡོད་ས་མལ་བོན་ཧོལ་གྱི་ནང་ལོགས་ནས་ད་ལས་བྱེད་ཀྱི་བསྡད་ཤག་དེ་འདྲ་སྟོང་པ་བཟོས་བྱས་ལ་དེ་འདྲས་ཅིག་གི་ནང་ལ་ཡ་ད་ཉི་མ་ཁ་ཤས་ཤིག་རིང་ག་དེའི་ནང་ལ་ཡ་འཚོ་སྐྱོང་བྱས་གསོལ་ཚིགས་དེ་ཚོ་དེ་འདྲ་གནང་ནས་དེའི་སང་ཉིན་ཏ་རིག་18་ཉིན་ཀ་དེ་ཡ་ཨ་ནི་ཡིད་བཞིན་ནོར་བུའི་ཡུམ་རྒྱལ་ཡུམ་ཆེན་མོ་མཆོག་དང་ཨ་ནི་ཨ་མདོ་སྐུ་གཤེགས་ལྷ་ལྕམ་ཞིང་གཤེགས་ཚེ་རིང་སྒྲོལ་མ་ལགས་མཆོག་ཨ་ནི་སྐུ་ངོ་ཏཱ་ར་ལགས། ཨ་ནི་སྐུ་ངོ་མདའ་དཔོན་ཁོ་རང་ཚོ་སྐུ་ཡིག་ཚང་མ་ཁག་ཅིག་ཕྲུ་གུ་ཚོ་ལ་ཡ་འཚམས་འདྲི་དང་བསྙེན་པ་གནང་ཡ་སྦྲགས་ནས་ཏ་རིག་18་ཉིན་ཀ་དེ་ཆིབས་བསྒྱུར་གནང་བྱས་ལ་ཨ་ནི་དེ་འདྲ་བྱུང་ཤག་དེ་ནས་ཏ་རིག་20་ཉིན་ཀ་དེ་ཨ་ནི་ཕྲུ་གུ་དེ་ཚོ་ལ་ཡ་ཡིད་བཞིན་ནོར་བུ་རང་གིས་མཇལ་ཁ་གནང་ནས་བཀའ་སློབ་ཅིག་གནང་ཤག་དེ་གི་ད་བཀའ་སློབ་དེ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ད་བཀའ་སློབ་འདི་ད་ལས་བྱེད་སློབ་ཕྲུག་ཚང་མས་གི་ང་ཚོ་སྙིང་ལ་བཅང་དགོས་ཡ་དེ་ནི་ང་ཚོ་དུས་རབས་དེ་འདྲའི་ཅིག་ནང་ལ་ཡ་ཁྱོན་ནས་ཅིག་གཞི་རྟེན་གང་ཡང་མེད་པའི་ཐོག་ལ་ཡ་དབུ་འཛུགས་གནང་བ་དེ་རེད། ཨ་ནི་དེ་དུས་བཀའ་སློབ་གནང་ཡ་ལ་ཨ་ནི་ད་ཕྲུ་གུ་དེ་ཚོ་དེ་རིང་སྣབས་སྡུག་ཚིག་ཚིག་བྱས། དུག་ལོག་དེ་ཚོ་མགོ་རལ་པ་འཕྲོག་འཕྲོག་ནི་དེ་འདྲ་ཡིན་པ་དེ་ཡས་དེ་ནི་ཁྱེད་རང་ཚོ་ད་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། ཁྱེད་རང་ཚོ་མ་འོངས་བོད་མི་རིགས་ཀྱི་སོན་རྩ་ཆགས་ཀྱི་རེད། ཨ་ནི་ད་དེ་ནང་བཞིན་ཨ་ནི་ཁྱེད་རང་ཚོ་ཅིག་བོད་མི་རིགས་ཞབས་ཕྱི་ཞུ་ཡ་ཡིན་བསམ་པའི་གི་ཨ་ནི་སྤོབས་པ་བྱེད་ཤོག་ཨ། ལས་བྱེད་ཚོས་ཁོང་ཚོ་ལ་ཡ་ད་ལྟ་རྟོག་ཡག་པོ་བྱེད་ཤོག་ཨ། ཨ་ནི་ཕྲུ་གུ་ཚོ་ལ་ངས་གི་ལྟ་རྟོག་བྱེད་ཀྱི་ཡིན། ལས་བྱེད་ཚོ་ཁྱེད་རང་ཚོ་དཀའ་ལས་ཧུར་ཐག་པ་ཐག་བརྒྱབ་ལ་ངས་གི་སྨོན་ལམ་རྒྱག་གི་ཡིན། ལགས་སེ། རྒྱབ་སྐྱོར་ཡོད། དེ་འདྲའི་བཀའ་ཕེབས། ད་དེ་ང་ཚོ་གི་གཞི་རྩ་དེ་ཆགས་བྱས་ལས་བྱེད་རེད་སློབ་ཕྲུག་རེད་ཚང་མ་ལ་འོང་འདི་ང་ཚོ་ད་དམིགས་ཡུལ་གཙོ་བོ་ར་པོ་དེ་དེ་འདྲས་ཆགས་བྱས་ཡོད་བསམ་གི་འདུག་ལགས་སེ། དེ་ནས་ལས་བྱེད་ལགས་དཀའ་ངལ་ནི་ད་དཀའ་ངལ་ཞུ་མ་དགོས་རེད་བ་ལགས། ལགས་རེད། དེ་ནས་ལས་བྱེད་ལགས་དཀའ་ངལ་ཞུས་ན་འཛིན་གྲྭ་ཡོད་མ་རེད། ཉལ་ཁང་ཡོད་མ་རེད། ཨ་ནི་ཆུ་དང་ཅིག་གང་ཅིའི་ཐད་ནས་ང་ཚོ་དུད་ཚང་ད་དེའི་རྗེས་ལ་ཡ་ཨ་ནི་ད་ལྟ་བོད་ཕྲུག་ཁྱིམ་སྡེ་བཙུགས་ས་དེའི་ནང་ལ་ཡ་ཚུར་སྤོས་གནང་དུས་ལ་ཡ་ཏ་རིག་20་ཙམ་ལ་སྤོས་གནང་ཤག་ཨ་ནི་དེའི་ནང་ལ་ཡ་དུད་ཚང་གཅིག་བསྡད་ས་དེ་མ་གཞན་ཡོད་མ་རེད། ཨ་ནི་དེ་དུས་སྤུ་གུ་ད་ཡི་གེ་ཤེས་ཡག་ཅིག་འགོ་བཙུགས་དུས་ཨ་ནི་སྤུ་གུ་བང་བྱས་སླེབས་ནས་ང་ཡི་གེ་63་ལོ་ལ་བཅར་བ་ཡིན། དེ་དུས་ཕལ་ཆེར་འདི་གའི་ཐོག་ཁ་རང་ལ་ཡ་སྤུ་གུ་300་གཡས་གཡོན་འདུག་ཨ་ནི་ཉལ་ཁྲི་དང་ཅི་དང་སྤུ་གུ་དྲུག་ཙམ་བདུན་ཙམ་ཉལ་ཁྲི་གཅིག་གི་སྒང་ལ་ཡ་སྟེང་ཤོད་བྱས་ནས་སྤུ་གུ་10་11་དེ་འདྲས་ཉལ་ཤག་ད་ལྟ་ཁང་པ་ཕ་གིར་གཟིགས་བསྡད་ཡ་དེ་ད་རྗེས་དེ་བ་བསྐྱོན་པ་རེད། དེ་དུས་ཁྱིམ་ཕ་ག་ཁང་པ་ཕ་ག་རང་མ་ཤེས་གཞན་དག་སྤུ་གུ་ཉལ་ཁང་ཅི་ཡང་ཡོད་མ་རེད། ལགས་སེ། ཨ་ནི་ལས་ཤག་ཟེར་ཡོད་མ་རེད། ལགས་འོང་ལགས་འོང་། དེ་ནས་ལས་བྱེད་ལགས་གོང་དུ་སོང་ན་བྱས་ནས་ད་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་དང་པོ་དེ་ཅིག་སྐུའི་གཅེན་མོ་ཞིང་གཤེགས་དམ་པ་ཚེ་རིང་སྒྲོལ་མ་ལགས་གནང་། འདིའི་རྗེས་ལ་རྗེ་བཙུན་པད་མ་ལགས་གནང་བ་རེད། ཞིང་གཤེགས་དམ་པ་དེ་གློ་བུར་དུ་ཅིག་སྐུ་གྲོངས་པའི་རྗེས་ལ་ཡང་རྗེ་བཙུན་པད་མ་ལགས་ཀྱིས་ཕྱག་ལས་འགན་འཁུར་བཞེས་པའི་སྐབས་དེ་འདྲའི་གི་གནས་སྟངས་དེ་ལ་ཡང་ཅིག་བོད་ཁྱིམ་གྱི་ཕྱག་ལས་ཀྱི་ཐོག་ལ་ཡང་ག་རེ་ཟེར་དགོས་རེད། ཡང་དཀའ་ངལ་འཕྲད་ཡས་བཟོ་འདྲ་པོ་དེ་འདྲ་དང་། ཨ་ནི་ཡང་དེ་དབུ་ཁྲིད་རྣམ་པ་གཉིས་བརྗེ་ལེན་གྱི་གནས་སྟངས་དེ་ག་འདྲས་ཅིག་ངང་ནས་མར་ཨ་ནི་ཅིག་འགྱུར་བ་འདྲ་པོ་ཅིག་ཕྱིན་ཡོད་ན། འགྱུར་བ་འགྲོ་ཡ་དེ་ད་ལ་ཆུང་ཤོས་ད་ལྟ་རྗེ་བཙུན་པད་མ་ལགས་63་ཙམ་དུ་བ་ཕ་ནས་ཐོན་ནས་ནི་ཚུར་བཞུགས་སྒར་ལ་ཚུར་ཆིབས་བསྒྱུར་གནང་། ཨ་ནི་དེ་ད་དེའི་སྐབས་དུ་བ་ཡང་ང་རང་ཚོ་བོད་པའི་ནང་ལ་ཨིན་ཇིའི་ཕྱག་རོགས་ཞུ་མཁན་ཅིག་ད་དཀོན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་འདྲའི་གསུང་སྒྱུར་གནང་ཡག་ད་དེ་འདྲའི་ཏེ་ཕྱག་རོགས་དེ་འདྲའི་ཞུས་ན། ཨ་ནི་64་གི་ནང་ལ་ཡང་སྐུ་ཁམས་ལྷ་ལྕམ་དམ་པ་དེ་སྐུ་ཁམས་བདེ་པོ་མ་བྱུང་བ་བྱས། ཨ་ནི་སྐུ་བཞེངས་ལ་ཐད་དུས་ལྷ་ལྕམ་ཤོག་ད་ཕ་གིའི་ཐུགས་འགན་མ་བཞེས་ཀ་མེད་འདྲ་བོ་ཅིག་ཆགས། ཨ་ནི་དེ་འདྲའི་སུ་ད་ཡིད་བཞིན་ནོར་བུ་རང་གིས་ཚུར་ཆེད་མངགས་བཀའ་མངགས་གནང་ཡོད་ཀྱི་རེད། ཨ་ནི་དེ་ད་ཞུ་མ་ཐུབ་ཀྱི་ཁོ་རང་རང་བཞིན་གྱིས་དེ་མ་གནང་ཀ་མེད་འདྲ་བོ་ཅིག་བྱས་ནས། ཨ་ནི་ཐུགས་འགན་བཞེས་གནང་བ་རེད། དེ་དུས་དེའི་སྐབས་དེ་དུས་ལ་ཡ་ད་ང་ཚོ་སྤུ་གུ་མང་པོ་ཅོ་བསྡད་ས་ད་དེ་འདྲའི་མཐུན་རྐྱེན་མེད་ཙང་ནི་ལྷ་ལྕམ་གོང་མ་དེ་སྐུ་ལས་བསྐྱོན་ཡོད་རེད་ལ། ལྷོ་མདའ་ལྷ་ལྕམ་རྗེ་བཙུན་པད་མ་ལགས་དགོང་དག་ཕལ་ཆེར་ཆུ་ཚོད་7་8་ཆུ་ཚོད་8་པ་ཙམ་དེ་བ་ཡིག་ཚང་ནང་ལ་བཞུགས། ཨ་ནི་དེ་ནས་ཕར་ད་ལྟ་ཕོ་བྲང་རྙིང་པ་ལ་ཕར་ཆིབས་བསྒྱུར་གནང་དགོས་རེད། མང་ཆེ་ཞབས་ཐང་རེད། ཞོགས་ཀས་ཚུར་ཞབས་ཐང་ཕེབས་ནས་ཚུར་སྐུ་སྲུང་ཁོང་ཚོ་ཚུར་གདན་འདྲེན་ཞུས། དགོང་དག་དེ་ནས་ཕར་ང་ཚོ་ལས་བྱེད་གདན་འདྲེན་ཞུས། དེ་འདྲས་བྱས་བྱས་སྐུ་ལས་ཞེ་པོ་ཅིག་བསྐྱོན་པའི་ཨ་ནི་བསྐྱོན་གནང་ནས། ཨ་ནི་ཅིག་དུས་ཚོད་ རིང་པོ་ཞེ་པོ་མིན་པའི་ནང་ལོགས་ལ་ཡ་ཨ་ནི་ཕྲུ་གུ་ཚོ་འཚོ་སྐྱོང་བྱེད་ཡ་རེད། དམིགས་བསལ་འཕྲོད་བསྟེན་རེད། ཨ་ནི་ཤེས་ཡོན་ཐོག་ལ་རེད། གང་ཅིའི་ཐོག་ནས་ཡ་ཡར་རྒྱས་དེ་དཔེ་མ་སྲིད་ཀྱི་མྱུར་པོ་དེ་འདྲ་འགྲོ་ཐུབ་པ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སོ། དེ་ནས་ལེགས་བཤད་ལགས། ད་ལེགས་བཤད་ལགས་ལོ་50་འདུག་ཕྱག་ལས་གནང་པ་རེད། འདིའི་རིང་ལ་ཡ་བོད་ཁྱིམ་ནང་གི་འགྱུར་བ་འདི་ཆ་ཚང་དངོས་སུ་ཉམས་མྱོང་སྒང་ལ་འདུག་བྱས་ཕེབས་ཡོད་རེད། དུས་ཙང་ནས་ཕྱོགས་བསྡོམས་རོབ་ཅིག་གནང་པ་ཡིན་ན་བོད་ཁྱིམ་གྱི་ལོ་50་གི་རིང་ལ་ཡ་རེད། ད་ག་ནང་བཞིན་སྤྱི་བཏང་བོད་མི་སྤྱི་ཚོགས་ཁྱོན་ཡོངས་ནང་ལོགས་ལ་རེད། ཅིག་ལས་བྱེད་པ་དང་ཅིག་དེ་ཚོའི་གི་བསམ་བློ་བཏང་སྟངས་དང་དེ་ཚོ་ལ་ཡ་ཅིག་འཕེལ་རྒྱས་དང་ཚོ་ག་འདྲ་རེ་བྱུང་སོང་དགོངས་ཀྱི་འདུག་ཅིག་སྙིང་བསྡུས་རུ་གསུངས་པ་ཡིན་ན། ལགས། འཕེལ་རྒྱས་དེ་ལྟར་དཔེ་མ་སྲིད་ཀྱི་འཕེལ་རྒྱས་ཤུགས་ཆེན་པོ། ཨ་ནི། དགོངས་འགལ་མེད་པ་དཔེ་ཅིག་ཤུགས་ཆེན་པོ་ཞེ་པོ་བྱུང་གནང་སོང་། དེ་འདྲའི་སོང་ཙང་ལ་ད་གཙོ་ཆེ་ཤོས་དེ་ད་ཕྲུ་གུ་ཚོ་ལ་ཡ་གཟིགས་སྐྱོང་གནང་ཡག་གི་ཕྱག་ལས་དེ་རེད། ཕྱག་ལས་དེ་ཨ་ནི་ལས་བྱེད་ཚོ་གི་ཅིག་གནང་སྟངས། ད་ག་ནང་བཞིན་ཡིན་ནའི་དབུ་ཁྲིད་ཚོགས་པ་ཚོ་གི་གནང་སྟངས། འཆར་གཞི་བཏིང་སྟངས་དེ་ཚོ་དཔེ་ཆ་ཅིག་དུས་ཚོད་དང་བསྟུན་བྱས་ཨ་ནི་གསར་གཏོད་གནང་དགོས་ཡ། ད་ག་ནང་བཞིན་ང་ཚོ་མཐུན་རྐྱེན་ཕྱི་ལོགས་ཀྱི་མཐུན་རྐྱེན་སྒྲུབ་ཡ་དང་ཅིག་དེ་བ་ཨར་ལས་འགྲོ་སོང་ཞེ་པོ་དེ་འདྲ་མ་ཆགས་ཡ་ཅིག་ཨ་ནི་ལྷ་ལྕམ་སྐུ་ཞབས་རང་གིས་ད་ང་ཚོ་ཁྱིམ་ཚང་དེ་ཚོ་སྐྱོན་དུས་ལ་ཡ་ས་ཞིང་དེ་ཚོ་མང་ཆེ་ད་ལྷ་ལྕམ་སྐུ་ཞབས་དབུ་ཁྲིད་གནང་གི་རེད། ང་ཚོ་དེ་བ་ད་ས་རྐོ་རྡོ་སློག་མང་པོ་བྱེད་དགོས་ད་ས་ཉོས་པ་ད་དེ་འདྲའི་གནས་ཚུལ་ཡོད་དུས་ལས་བྱེད་ད་སློབ་ཕྲུག་ད་ཨ་ནི་ལྷ་ལྕམ་སྐུ་ཞབས་རང་ཡི་ཡིག་ཚང་ནང་ལ་ཡ་ཞབས་ཕྱག་གཞན་པ་ཅིག་ཐོལ་པ་ཅིག་དེ་འདྲས་གནང་ཡ་ལ་ཡ་བཞག་བཞག་ནས་དེ་ཆོས་བྱ་ཕེབས་སོང་ན་ང་ཚོ་ཚང་མ་ཤོག་ཟེར་གི་དེ་འདྲས་ཚོ་ད་དེ་གས་དགོས་ཡ་ཡོད་མ་རེད། ཚང་མ་ལོག་ཐོག་ཐོག་ཐོག་ལ་ཐོན་བྱས་ལ་གནང་གི་རེད། དེ་གོམས་གཤིས་ར་གོ་དཔེ་དཔེ་རྒྱུན་རིང་པོ། བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡང་ཚོ་དེ་བ་ཅིག་སྤྱི་པའི་ཅིག་བྱེད་དགོས་ཡ་རེད། དེ་འདྲ་བྱུང་ན་མང་ཆེ་ཅིག་སྐད་བཏང་མ་དགོས་བྱས་བྱས་ཚང་མས་དང་བླངས་རང་བྱས་ཡོང་ཡ་དེ་འདྲའི་གི་གནས་ཚུལ་བྱུང་སོང་། ཨ་ནི་ཡར་རྒྱས་ད་འགྲོ་ཡ་ངས་ད་ལྟ་ཞུ་མ་དགོས་རེད། ད་སྔོན་མ་ད་ལྟ་གནས་སྟངས་སྒང་ལ་ཡ་ལྷ་ལྕམ་སྐུ་ཞབས་ཡིན་ན་མར་ཕྲུ་གུ་ཚོ་དང་ལས་བྱེད་ཚོ་ལ་བཀའ་སློབ་གནང་དུས་ལ་ཡ། 60འི་ནང་དུ་བ་ད་ཕྲུ་གུ་ཚོ་མ་འཁྱག་པ་ཅིག་བྱེད་རོགས་བྱེད། ཕྲུ་གུ་ཚོ་མ་ལྟོགས་པ་བྱེད་རོགས་བྱེད། ཨ་ནི་ཁོང་ཚོ་ལ་ཡ་ཅིག་ཕ་མའི་གི་བརྩེ་བ་ནང་བཞིན་ཁྱོད་ཚོ་སྤྲད་རོགས་བྱེད་ཅེས་བཀའ་སློབ་གནང་གི་རེད་མ་གཞི། ད་ལྷན་པ་རྒྱབ་ཤ་ཅིག་ཅིག་རེ་བ་མ་འགྲིག་གི་དེ་འདྲ་ཡོད་རེད་བ། ད་དེ་ཚོ་ལ་ཡ་ག་གེ་བཀའ་གནང་མ་རེད། ད་70འི་ནང་དུ་བ་སླེབས་དུས་ལ་ཨ་ནི་ཕྲུ་གུ་ཚོ་ལ་ཡ་རྐུབ་ལ་ལྷན་པ་རྒྱབ་ཤ་མ་གཡོག་རོགས་བྱེད། དཔོན་པོ་ལྷན་པ་རྒྱབ་ཤ་མ་གཡོག་རོགས་བྱེད། དེ་འདྲས་ཀྱི་ད་བཀའ་མོལ་ཁོ་ར་ཁོ་ར་མར་ལས་བྱེད་དང་སློབ་ཕྲུག་ལ་བཀའ་མོལ་གནང་ཡག་ཁོ་ར་རང་དུ་དུས་ཚོད་བསྟུན་ནས་འགྱུར་བ་འགྲོ་སྟངས་འགྱུར་བ་ལ། འདི་མར་ཞིབ་ཚགས་པོ་བྱས་འགྲོ་དུས་དཔེ་ད་ཅིག་སྐབས་དེ་དུས་ད་འཁྱག་ཡག་དེ་དང་ལྟོགས་ཡག་དེ་མ་ཕྱིན་པ་ཅིག་ད་འཕྲོད་བསྟེན་ཐོག་ནས་དཀའ་ངལ་མ་འཕྲད་པ་ཅིག་བྱེད་རོགས་བྱེད་ལགས་སེ། ཟེར་དེ་གཙོ་བོ་རོགས་གནང་གི་རེད། ད་བར་ལམ་ནས་ཨ་ནི་ཕྲུ་གུ་ཚོ་གི་ཅིག་རེད་བ། ད་ཕྲུ་གུ་ཡིན་ན་ཕྲུ་གུ་ཚོ་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཆ་ནས་ཕྲུ་གུ་སོ་སོ་ལ་ཡ་ཐོབ་ཐང་ག་རེ་ཡོད་རེད། ཨ་ནི་ཁོང་ཚོ་ཡ་ཤེས་ཡོན་ག་འདྲ་ཞིག་སྤྲད་དགོས་རེད། ལམ་སྟོན་ག་འདྲ་ཞིག་བྱེད་དགོས་རེད། ད་དེ་འདྲའི་ཐོག་ལ་མར་ཞིབ་ཚགས་བྱེད་ཡ་མ་གཞི་ང་ཚོའི་ལྷན་པ་རྒྱབ་ཅིག་བྱས་སྔོན་མའི་དུས་དེ་བད་ཕར་འདུག་ག་རེ་ཟེར་དགོས་རེད། ཆུ་ཕར་རྒྱས་བྱས་ལ་ཕར་ཐོན་འགྲོ་གི་ཡོད་པ་ནང་བཞིན་དེ་འདྲའི་གནས་ཚུལ་ཕར་རྒྱབ་ལ་འགྲོ་དགོས་ཡ་ད་དེ་འདྲའི་གི་འགྱུར་བ་ཤུགས་ཆེན་པོ་རེད། ལགས་ལགས་སེ། དེ་ནས་ཚེ་དབང་ཡེ་ཤེས་ལགས། ད་ལྟ་གོང་དུ་ལེགས་བཤད་ལགས་ཀྱིས་ད་ཐོག་མར་གསར་འཛུགས་གནང་བ་འདིའི་གནས་ཚུལ་འདི་གི་དྲན་གསོ་གནང་བ་དང་བརྒྱུད་ནས་འགྱུར་བའི་འཕེལ་རིམ་འདི་གི་གསུངས་སོང་། ཚེ་དབང་ཡེ་ཤེས་ལགས་ཕལ་ཆེར་བོད་ཁྱིམ་ནང་ལ་ཕྱག་ལས་གནང་ཡས་འདི་70་དོན་གྲངས་ཅིག་ལ་ཡ་བཞུགས་པ་རེད། དེ་བོད་ཁྱིམ་ལ་ཐོག་མར་ཕེབས་པའི་སྐབས་ལ་ཡ་ཅིག་ཕྱག་ལས་གནང་ཡས་ཀྱི་ཆ་རྐྱེན་ཡིན་ནའི་རེད། སློབ་གྲྭའི་གི་གནས་སྟངས་ཡིན་ནའི་རེད། དེ་ག་འདྲས་རེ་ཅིག་འདུག་དེ་ནས་ད་ལྟ་བར་དུ་ལ་ཡ་ད་ཅིག་གི་འགྱུར་བ་ཆེ་ཤོས་རེ་ཅིག་ག་རེ་གཟིགས་སོང་། རེད། ད་ད་ལྟ་གོང་དུ་རྣམ་རྒྱལ་ལགས་ལེགས་བཤད་ལགས་གསུངས་སོང་། ཐོག་མར་འདི་བ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་དངོས་གནས་ཧ་ལམ་འགོ་བཙུགས་དུས་སེམས་ཤུགས་དང་སྐུ་ལས་བསྐྱོན་པའི་རྣམ་པའི་ཐོག་ནས་གྲུབ་བཞག་པ་ཅིག་ང་རས་འདུག་བྱས་ནས་ངོས་འཛིན་བྱེད་ཀྱི་ཡོད། ད་ལོ་རྒྱུས་དེ་ཚོ་ད་ལྟ་ལེགས་བཤད་ལགས་གསུངས་པ་ནང་བཞིན་དང་ད་བོད་ཁྱིམ་ལོ་རྒྱུས་དེ་ཚོ་འདུག་སེ་ཕར་ཀློག་བྱས་ཧ་གོ་དུས་ཙམ་པ། ད་ང་74་ནས་བྱས་ནས་ལས་ཀ་དངོས་སུ་བོད་ཁྱིམ་ནང་ལ་འདུག་བྱས་ནས་སླེབས་པ་ཅིག་རེད། དེ་དུས་ད་ག་ལ་གང་འཚམ་སྔོན་མའི་བུ་བཅོལ་ཁང་གི་རྣམ་པ་དེ་ཕལ་ཆེར་ཡལ་ཚར་ཡོད་རེད། ད་ཡིན་ནའི་ཕྲུ་གུ་ཆུང་ཆུང་བོད་པའི་དེ་ག་ག་ནས་ཡིན་ནའི་འདི་རེད་དེ་སྔོན་མ་ནང་བཞིན་མུ་མཐུད་ནས་འཇོག་འཇོག་པ་རང་རེད། ད་ཡིན་ནའི་འདི་སྔོན་མ་ནང་བཞིན་སློབ་གྲྭ་ཁག་གཞན་པ་ལ་ཡ་ལོ་ཚད་སླེབས་པ་དང་བཏང་བཏང་བྱས་འདི་འགྲོ་ཡ་དེ་མཚམས་འཇོག་གཙང་མ་གཙང་རྐྱང་ཆགས་ཚར་བསྡད་འདུག་སློབ་གྲྭ་ཕ་གིའི་གསར་པ་ཚར་བཞིན་པའི་ རྣམ་པ་རབ་ཞིག་ད་མི་དེ་མ་སོང་ན་ཕ་གིའི་སློབ་གྲྭ་བཟོ་ལྟ་ཆགས་བཞིན་པའི་གི་གནས་ཚུལ་སྐབས་དེ་རེད་ཤག་དེ་དུས་ད་འཛིན་གྲྭ་མཐོ་ཤོས་དེ་ལྔ་པ་དྲུག་པ་ཡིན་པ་ཡོད། དྲུག་པ་རེད། དྲུག་པ་ཆགས་བྱས། དེ་ཙང་ད་ཕ་གིའི་ལྷན་ཤོག་གི་དེ་དུས་ག་ཟེར་རེད། 71ནས་ཨ་ནི་ཕ་གིའི་ཚོགས་པའི་གི་དམིགས་ཡུལ་གཟིམ་ལྕོག་ཁོ་རང་རྒྱ་སྐྱེད་ཀྱི་རྣམ་པའི་ཐོག་ནས་ད་ལྟ་Society of Registration Act འོག་ཐོག་ལ་ཡ་དེབ་སྐྱེལ་འདུག་ཟེར་ན། ཨ་ནི་སློབ་གྲྭའི་མི་གའི་CBSE་ལ་ཡ་རེ་ཇི་སི་ཊྲེ་ཤན་འདི་འབྲེལ་བ་ག་ཟེར་རེད། ད་དེ་དུས་Grant in Aid་དེ་ཟེར་ཞིག་འདུག་དེ་མ་གཏོགས་ཅིག་གི་རྩ་བའི་དེ་དུས་ཕ་གིའི་CBSE་རང་ལ་ད་རེ་ཇི་སི་ཊྲེ་ཤན་འདི་དགོས་གལ་དེ་ཡོད་མ་རེད་བ། ཁོ་རིམ་པས་འདུག་བྱུང་བསྡད་པ་ཅིག་རེད། དེ་འདྲས་ཡོད་དུས་ཙམ་པ་ག་ཟེར་རེད། ད་བུ་ཕྲུག་ཁྱིམ་སྡེ་ཟེར་དུས་ཙམ་པ་སྐབས་དང་དུས་དེ་ལ་ཡ་ད་སློབ་གྲྭ་འཚར་ལོངས་ཡོང་བཞིན་པ་ར་བ་ཞིག་འདི་ཡོད་དུས་ཙམ་པ་ག་ཟེར་རེད། ད་དེ་དུས་ང་ཚོ་གཞོན་སྐྱེས་སློབ་གྲྭ་ནས་ཐོན། ཨ་ནི་ག་ཟེར་རེད། ཊེ་ནིང་སེན་ཊར་ད་དགེ་རྒན་འོས་སྦྱོང་དང་དེ་འདྲས་ག་ས་ག་ནས་སློབ་གྲྭ་ཐོན་ཚར་བའི་རྗེས་ལ་དེ་འདྲས་གནང་འགྲོ་མཁན་ཚང་མ་ཨ་ནི་ཤུགས་ཆེ་བ་ཕ་མ་ཅིག་ཡོང་ས་དེ་བུ་ཕྲུག་ཁྱིམ་སྡེ་ལ་འབྱོར་བསྡད་ཡོད་རེད། དགོས་དགོས་ཡོད་རེད་ལ་སློབ་གྲྭ་དེ་རྒྱ་སྐྱེད་འགྲོ་བསྡད། ཚང་མ་ཞིག་རྣམ་པ་ཚོ་དཔེར་ན་བོད་ཁྱིམ་ནང་ལ་ཡང་ཕྱག་ལས་གནང་ག་ཕེབས་མཁན་ཡིན་ནའི་རེད། དེ་མ་ཡིན་པ་ད་རྣམ་པ་ཚོའི་གི་མི་རབས་མང་པོ་ཅིག་མ་གངས་སྐྱིད་ནང་ལ་གཞུང་གི་གཞུང་ཞབས་ནང་ལ་འཛུལ་ཡ་དེ་འདྲ་ཡོད་རེད། སྐབས་དེ་དུས་རྣམ་པ་ཚོ་ལ་ཡང་ཅིག་སློབ་གྲྭའི་ནང་ལ་ཡང་ཅིག་ལས་ཀ་བྱེད་སྐབས་དྷ་རམ་དེ་བོད་ཁྱིམ་ནང་ཕེབས་དགོས་རེད་ཟེར་ཡ་ཆོག་པ་དང་དེ་ཕེབས་དགོས་རེད་ཟེར་ད་ད་ནང་བཞིན་ལས་ཀའི་གི་ཅིག་ག་རེ་ཟེར་དགོས་རེད། ལས་ཀ་ཞུ་ཡས་ཀྱི་གསལ་བསྒྲགས་བྱས་པ་སོགས་དེ་འདྲའི་ད་རིང་ཁ་སང་འགྲོ་བ་ནང་བཞིན་དེ་འདྲའི་ཡོད་རེད། སྐབས་དེ་དུས་ཅིག་གི་རྣམ་པ་ཚོའི་མི་རབས་དེ་ཚོ་སྡེ་ཚན་ཚོ་ནང་ལ་ཡང་ཕེབས་ཏེ་སོ་སོ་སོ་གི་བསམ་བློའི་གི་རང་བདག་ར་བྱས་ནས་ཕེབས་ཀྱི་ཡོད་རེད་པས། ཁོ་ཅིག་རྐྱེན་ར་བོ་ད་བསམ་བློའི་གི་གང་ནང་ལ་ཡང་དེ་འགྲོ་དགོས་ཡས་ཀྱི་གནད་འགག་ར་ཅིག་ངོས་འཛིན་ག་འདྲ་ར་ཅིག་གནང་ནས་ཕེབས་ཡོད་རེད། ཨོ་ད་དེ་དུས་མང་ཆེ་བའི་གི་བསམ་བློ་ལ་ཡ་སྤྱི་པ་ལས་ཀ་བྱེད་ཀྱི་ཡིན་པའི་གི་ཆོད་སེམས་དེ་ཚང་མ་ལ་གསལ་པོ་བརྟན་པོ་ཞེ་དྲག་ཡོད་རེད། ད་ཁོ་ག་འདྲས་རག་མ་རག་དེ་ད་སོ་སོ་སོའི་འདོད་པ་ལ་རག་ལུས་ཡོད་ཀྱི་རེད་ལ། ཡང་དབུ་འཛིན་འབྲེལ་ཡོད་སོ་སོའི་ཕ་གིའི་འབྲེལ་ཆགས་ད་རྒན་པ་དང་དེ་འདྲས་ཀྱི་ཡང་བཀོད་ཇུས་རེད། ཡང་མཚམས་རེ་དགོས་གལ་གྱི་རྣམ་པ་དེ་འདྲས་ཤེས་པའི་ཐོག་ནས་བཅར་བ་དང་འདྲ་མ་འདྲ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཆ་བཞག་པ་ཡིན་ན་དེ་དུས་བུ་ཕྲུག་ཁྱིམ་སྡེ་ཡར་འཚར་ལོངས་འདུག་བྱེད་ཀྱི་ཡོད་པ་དེ་ཧ་ཡང་གོ་བསྡད་ཀྱི་ཡོད་ལ། ལྷག་པར་དུ་རྡ་རམ་ས་ལ་ཡོང་འདོད་ཞེ་པོ་ཅིག་ཡོད། ཐོག་མར་ད་མ་སུ་རི་སྔོན་ལ་ཕར་བསྡད་པ་རེད་བ། བཞུགས་སྒར་ཡིན་པའི་རྣམ་པའི་ཐོག་ནས། དེ་ཙང་རྡ་རམ་ས་ལ་ཡོང་འདོད་ཞེ་དྲག་ཡོད། དེ་ཙང་བོད་ཁྱིམ་ལ་ཕར་འབྲེལ་བ་ཞུ་དུས་ཙམ་པ་ཨ་ནི་འགྲིག་གི་རེད་ཟེར་ནས་ཞལ་བཞེས་འདུག་སེ་ཐོབ་བསྡད་པའི་འདི་ཚོ་གི་ངག་དབང་རྡོ་རྗེ་ལགས་ང་གཉིས་མཉམ་དུ་རེད། དེ་ཟེར་དུས་ད་དགའ་ཚོར་ཞེ་དྲག་རེད་བ། དེ་ཚོའི་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཞེ་དྲག་ཡོད་རེད། འདི་ཡས་ལྷག་པར་དུ་བུ་བཅོལ་ཁང་འདི་ད་དེ་དུས་འཚར་ལོངས་འདུག་སེ་ཡོང་བཞིན་པ་ཅིག་རེད། ལྷག་པར་དུ་དེ་དུས་ང་ཚོའི་ལས་ཀ་ག་པར་ཕྱིན་པ་ཡིན་ན་ད་ཞབས་ཕྱི་ཞུ་གི་ཡིན་ཟེར་ནས་བཤད་བསྡད་ཡོད་རེད་བ། འདི་ཡོད་དུས་བུ་ཕྲུག་ཁྱིམ་སྡེ་བཟོ་འདྲ་ཅིག་ལ་ལས་ཀ་བྱས་རག་པ་ཡིན་ན་ད་འདི་ལྷག་པར་དུ་དཔེ་མི་སྲིད་པའི་རྩ་ཆེ་པོ་དང་དགའ་ཚོར་ཆེ་པོའི་གནས་ཚུལ་རེད། དེ་དུས་ལྷག་པར་དུ་ལྷན་ཞོ་ཕ་གིའི་དབུ་འཛིན་ཕྱག་ལས་གནང་སྟངས་དང་དེ་དུས་ག་ལ་གང་འཚམ་ང་ཚོ་སྤྱི་ཚོགས་ནང་ལ་ཁྱབ་ཚར་བསྡད་ཡོད་རེད་ད། འོ་འདི་འདྲའི་རྣམ་པའི་ཐོག་ནས་མ་གཞི་ཁོ་རང་བུ་ཕྲུག་ཁྱིམ་སྡེ་ཕ་གིར་སླེབས་པའི་རྗེས་ལ་ལས་ཀ་བྱེད་ས་དཔེ་མི་སྲིད་པའི་ག་ཟེར་དགོས་རེད་ད། སྐྱིད་པོ་བྱས་ནས་ལས་ཀ་བྱེད་ས་ཅིག་རེད། ད་སོ་སོའི་འཇོན་ཐང་སྟོན་ཡ་དང་ནུས་པ་ཡོད་པ་ཡིན་ན་གུ་ཤངས་དེ་ཡོད་རེད་ལ། གོ་སྐབས་དེ་ཡོད་རེད་ལ། འདི་མིན་པའི་གི་དངོས་སུ་ལྷན་ཞོ་གི་ཐུགས་ད་མང་པོ་འདུག་སེ་བུ་ཕྲུག་ཁྱིམ་སྡེའི་ནང་ལ་ལས་ཀ་བྱེད་ཀྱི་བསྡད་ཡོད་ཙང་། བཤད་པ་ནང་བཞིན་དང་བསམ་པ་ནང་བཞིན་གྱི་ལས་ཀ་དེ་ཕ་གིའི་ག་ཟེར་དགོས་རེད་ད། བཤད་པ་ནང་བཞིན་དེ་ཕ་གིའི་ཁ་ཡོད་ལག་ཡོད་གྲུབ་དགོས་རེད་ཟེར་གྱི་ཁ་ཡོད་ལག་ཡོད་མིག་མཐོང་ལག་ཟིན་གནང་ཡས་ཐོག་དེ་ལ་ཡ་ད་དེ་འདྲའི་སྒང་ལ་དབུ་ཁྲིད་བཞག་པ་ཅིག་ལ་ད། ད་འདི་ལས་ཀྱི་ལས་བྱེད་བྱིངས་ལ་ཤུགས་འཕར་མ་ཐེབས་བསྡད་ཀྱི་རེད་བ། ད་ལྟ་གོང་དུ་ལེགས་བཤད་ལགས་གསུངས་གསུངས་རེད། ཕ་གིའི་ལས་ཀ་བྱེད་ས་དེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་དབྱིན་ཇིའི་ཚིག་དེ་མ་སོང་ན་ཨེག་སའི་ཊིང་དངོས་གནས་ཡོད་རེད། དབྱིངས་འཕར་ཡ་རེད། ལའང་དབྱིངས་འཕར་ཡ་ཞིག་གཞོན་སྐྱེས་མང་པོ་ཅིག་ཡོད་རེད་ལ། ཨ་ནི་ད་ལྟ་ངས་གོང་དུ་ཞུས་ཞུས་སོ་སོའི་འཇོན་ཐང་ནུས་པ་ག་རེ་ཡོད་པ་ཡིན་ན་འདི་གུ་ཤངས་དེ་ཡོད་བསྡད་པ་རེད་ལ། ལྷག་པར་དུ་ཧ་རུ་བ་རུ་ཟེར་ཏེ། ད་བུ་ཕྲུག་ཁྱིམ་སྡེའི་ནང་ལ་དངོས་སུ་དུས་ད་ལྟ་གོང་དུ་ལེགས་བཤད་ལགས་གསུངས་སོང་རེད། ལྷན་ཞོ་རང་གི་དབུ་ཁྲིད་གནང་གི་རེད། ང་ཚོ་དགོང་དག་སློབ་གྲྭ་ཚར་བ་ཡིན་ན་འདྲ། ཡིག་ཚང་ཚར་བ་ཡིན་ན་འདི་གཞུག་ལ་ང་ཚོ་ལས་ཀ་འདྲ་མ་འདྲ་མང་པོ་བྱེད་དགོས་རེད། ནམ་རྒྱུན་ནས་ང་ཚོ་ཡིག་ཚང་ད་ང་མང་ཆེ་བ་ཡིག་ཚང་ནང་ལ་བསྡད་བསྡད་ཡོད་ཙང་། ཡིག་ཚང་ལ་ཡ་སྐབས་དང་དུས་ལ་ཡ་ལས་ཀ་ག་རེ་ཐོན་དགོས་ཀྱི་ཡིན་ན་སོ་སོའི་ལས་ཀ་ག་རེ་ཡིན་མིན་ལ་མ་ལྟོས་པའི་དགོས་ཀྱི་ཡོད་ན་ཤག་ཤག་ལ་གསུང་མཁན་གྱི་གསུང་རྐྱང་རེད། ང་ཚོ་བཅར་མཁན་གྱི་བཅར་ཤག་རེད། དེ་ཙང་ནང་གི་ལས་ཀའི་གི་རྣམ་པ་ཡོད་པས་དེ་དཔེ་མི་སྲིད་པའི་ཤུགས་ཆེ་བ། ཧ་རུ་བ་རུ་ཟེར་དེ་དངོས་གནས་དེ་དུས་ཚང་མ་ལོ་སེམས་ཤུགས་ཡག་པོ་ཡོད་རེད། རྒན་པ་ཚོས་ང་ཚོ་གཞོན་སྐྱེས་ཚོ་ལ་དེ་དུས་ ཆ་འཛིན་ཡང་ཞེ་དྲག་གནང་གི་རེད། རེ་བ་ཡང་ཞེ་དྲག་སྐྱོན་གི་རེད་ལ། དེ་འདྲ་ཡིན་ཙང་འདི་ཡོད་དུས་ཚང་མ་ལོག་པའི་སེམས་ཁུར་དེ་ད་དེ་དུས་གསོལ་བ་ཅིག་ཧ་ལས་པའི་གི་ཤུགས་ཆེ་པོ་ཡོད་བསྡད་ཡོད་རེད། འདི་ཚེ་དབང་ཡེ་ཤེས་ལགས་ད་ཐོག་མ་ཅིག་གི་ལས་བྱེད་ནང་ཞུགས་ནས་ད་དམའ་རིམ་གྱི་ཕྱག་ལས་གནང་། ད་ད་ལྟ་ཡིན་ན་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཀྱི་འགན་འཛིན་གྱི་ཐུགས་འགན་བཞེས་ཀྱི་ཡོད་རེད། ད་འདས་པའི་ལོ་ཕལ་ཆེར་ད་40་ལྷག་ཅིག་རིང་ལ་ཡ་བོད་ཁྱིམ་ནང་ལ་ཕྱག་ལས་གནང་བ་རེད། ད་ནང་བཞིན་ད་བོད་ཁྱིམ་དང་འབྲེལ་ནས་མར་ཅིག་རྡ་རམ་ས་ལའི་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡ་འབྲེལ་བ་ཆགས་ཡོད་དུས་ཙང་ནས། འདུག་སེ་བལྟས་དུས་ཙང་ནས་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་སྤྱི་ཚོགས་ཞབས་ཞུའི་ལས་ཀ་ཡིན་ནའི་རེད། སྤྱི་པའི་སྒྲིག་འཛུགས་ལས་ཀ་བྱེད་ཡས་ཡིན་ནའི་རེད། དུས་ཚོད་སྒང་ལ་ཡ་འགྱུར་བ་ཆེ་ཤོས་འདྲ་པོ་ཅིག་དང་ཨ་ནི་ཅིག་གི་རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་འདོད་པ་ཁེངས་ཤོས་འདྲ་པོ་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དགོངས་ཡས་འདྲ་པོ་ཅིག་ག་རེ་བྱུང་ཡོད་ན། ད་བསྒྱུར་བཅོས་ཡར་རྒྱས་དང་འབྲེལ་བའི་རྣམ་པའི་ཐོག་ནས་ཁོ་རང་སྐྱོན་ག་ལ་གང་འཚམ་འདྲ་ཅིག་ལྷད་ར་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ད་རིག་པ་སྒྲིམ་མ་སྒྲིམ་གྱི་གནས་ཚུལ་རང་རེད་པ། ཚོགས་པ་ཡིན་ན་ཡིན་འདྲ། སྒེར་པ་ཡིན་ན་ཡིན་འདྲ། ད་གྲུབ་འབྲས་ཆེ་ཤོས་ཀྱི་རྣམ་པ་ར་བ་ཅིག་ཞུས་པ་ཡིན་ན། བོད་ཕྲུག་ཁྱིམ་སྡེའི་ཕྱག་ལས་ཀྱི་ངོ་བོའི་ཐོག་ནས་ཞུས་པ་ཡིན་ན། ད་ད་ལྟ་འབོར་སྡོམ་ཅིག་མ་འདུག་ཞུས་པ་ཡིན་ན། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་ནས་ད་ཚང་མ་ལོག་སློབ་གྲྭ་ཐོན་རྗེས་མཐོ་སློབ་འགྲོ་མྱོང་རྗེས་དེ་འདྲའི་གི་རྣམ་པ་གང་ཡང་མ་རེད། ད་བོད་ཕྲུག་ཁྱིམ་སྡེའི་ནང་འཛུལ་ཞུགས་བྱས་ཁ་ཤས་ལོ་གཅིག་གཉིས་མ་གཏོགས་ཞུགས་མེད་འགྲོ། གང་ལྟར་དེ་འདྲའི་གི་གྲངས་འབོར་དེ་ད་ལྟ་བསྡོམས་ཡོང་དུས་ཙམ་པ་40000་བརྒལ་གྱི་འདུག་ད་ད་ལྟ་ཡོད་བཞིན་པ་དེ་ལ་ཡང་13000་ཙམ་ཅིག་ཡོད་བསྡད་པ་རེད། འདུག་བྱེད་དུས་ཙམ་པ། ད་ལས་བྱེད་དང་རྒན་པ་འདི་མ་བརྩིས་ནས་སློབ་ཕྲུག་རང་ཕ་གིར་སློབ་འཇུག་ཞུས་པའི་རྣམ་པ་དེ་བསྡོམས་ཡོང་དུས་འོ་ད་50000་བརྒལ་བྱས་འདུག་ཆགས་བསྡད་ཡོང་གི་འདུག་གལ་ཏེ་བོད་ཕྲུག་ཁྱིམ་སྡེ་བཟོ་རབས་ཅིག་འདི་ག་ཙི་ཅིག་ཡ་ཁུར་དེ་བཞེས་རེད་པ། ལྷ་སྐུ་མཆོག་ནས་འདི་མ་གནང་རབས་ཅིག་ཡིན་པ་ཡིན་ན། ད་ནང་བཞིན་གནས་སྟངས་དེ་ག་འདྲ་རེ་ཞིག་ཡིན་འགྲོ་བསམ་བྱས་དངངས་སྐྲག་ཡི་སྐྱེ་ཡ་ར་ཞིག་ད་དེ་དགའ་ཚོར་དང་སྤོབས་པ་དང་གྲུབ་འབྲས་ཁྱད་པར་ཞེ་པོ་ཅིག་བཟོས་ཡོད་རེད་པ། ཁོ་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་ལྷ་སྐུ་མཆོག་གི་དགོངས་པ་བཞེས་སྟངས་ཁོ་རང་བོད་པ་གཅིག་གི་ཡིན་པའི་ཤུལ་ལ་སྤུ་གུ་དང་འབྲེལ་བའི་གི་སློབ་སྦྱོང་འདི་འདྲའི་ཉམ་ཐག་དང་སྐྱོ་པོ་ལས་བསྡད་པ་ནི་འདི་ང་ཚོ་ཡ་རྒྱབ་དགོས་རེད་མ་གཏོགས་ཅིག་གི་གཏན་དེ་འགྲིག་ཡས་ཡོད་མ་རེད་ཟེར། ང་ཚོ་ཕ་གི་གྲ་སྒྲིག་ཡོད་ན་རེད་མེད་ན་རེད། འགྲོ་སོང་ཐོག་ནས་ཨབ་སུ་བསྡུ་གི་ཡོད་ན་མེད་པ། སྤྱི་ཚོགས་ཀྱི་དཀའ་ངལ་ག་པར་སྤུ་གུ་དང་འབྲེལ་བའི་ཐོག་ལ་སྐབས་དང་དུས་ག་དུས་བྱུང་བ་ནས་གདོང་ལེན་གནང་རྐྱང་བྱས་པ་རེད། དེ་འདྲ་ཡོད་དུས་སྐུ་མདུན་ཐུགས་རྗེ་བཀའ་དྲིན་རེད། དགོངས་གཞི་གཞིར་བཟུང་གི་ལྷ་སྐུ་མཆོག་ནས་གདོང་ལེན་ཅིག་གནང་བཞག་པ་ལ། ད་ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་སྤུ་གུ་དང་འབྲེལ་བའི་གནས་ཚུལ་སྤྱི་ཚོགས་ལ་དཀའ་ངལ་ག་རེ་བྱུང་ཡོད་ན་འདི་དང་སྤུ་གུ་དང་འདི་དང་འབྲེལ་བ་ཡོད་པ་ཅིག་ཡོད་ན་བོད་ཕྲུག་ཁྱིམ་སྡེ་གི་ཚང་མ་ལ་ཡ་རྒྱབ་བཞག་ཡོད་རེད་ད། བྱས་ཙང་ནས་ཚང་ཞིག་ལ་ད་འདས་པའི་ལོ་མང་པོ་ཅིག་ནང་ལ་ཡ་བོད་ནས་ཚུར་མང་པོ་ཞེ་པོ་ཅིག་འབྱོར་ཡོད་རེད། འདི་ནང་ནས་མང་ཆེ་དེ་ཕལ་ཆེར་བོད་ཕྲུག་ཁྱིམ་ནང་ལ་ཡ་སློབ་སྦྱོང་གནང་ཡས་དེ་འདྲའི་གི་གོ་སྐབས་གནང་ཡོད་རེད། ད་ལྟ་བར་དུ་ཅིག་གི་80་གྱ་གྲངས་ནས་ད་ལྟ་བར་དུ་བོད་ནས་རང་ཚུར་ཕེབས་པ་ག་ཚོད་བྱུང་ཡོད་ན། དེ་ཚོ་ད་ཅིག་ད་ལྟའི་ཆ་ལ་ཡ་ག་བ་ག་བར་སླེབས་བསྡད་ཡོད་ན། ད་ཚུར་འབྱོར་བསྡད་པ་དང་སློབ་འཇུག་ཞུས་པའི་བོད་ཕྲུག་ཁྱིམ་སྡེའི་ནང་ལོགས་གཅིག་པུ་ཆ་བཞག་པ་ཡིན་ན་13000་ལྷོད་ལྷོད་བྱས་ནས་བརྒལ་བསྡད་ཡོད་ལ། ད་ཉིན་དེ་ཚོ་ང་ཚོ་བའི་གྲངས་འབོར་རང་ཉར་ཚགས་འདུག་ཞུས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་བོད་ནས་མར་འབྱོར་བྱས་རྨ་བྱ་སོ་སོའི་ཐོག་མར་འབྱོར་དུས་ཨ་བ་སོ་རྨ་བྱ་བྱས། ཨ་ནི་ང་ཚོ་ལོ་ལྔ་དྲུག་ཅིག་རིང་ལ་ཡང་འཚོ་སྣོན་ཕུལ། རིམ་པས་སློབ་ལོ་སོན་པ་དང་བཞེས་བྱས་འདུག་དེ་བསྡོམས་ཡོད་ན་ད་15000་ཡི་བརྒལ་གྱི་རེད། རྩ་བའི་བོད་རང་ནས་སྐྱེས་བྱས་འབྱོར་བྱས་སློབ་གྲྭ་ཐད་ཀར་ཞུགས་པ་དེ་ཚོ་13000་བརྒལ་བསྡད་ཀྱི་ཡོད། འདི་ཡོད་དུས་ད་ད་ལྟའི་ཆ་ལ་ཚང་མ་ག་པར་ག་པར་ཡོད་མེད་དེ་ད་སྤྱི་ཡོངས་གནས་སྟངས་རང་རེད། ང་ཚོའི་ལྷག་པར་དུ་ད་ཉེ་བའི་ཆ་ལ་ཞེ་པོ་ཅིག་འཁྱར་འགྲོ་གི་ཡོད་ཙང་འདི་ང་ཚོ་བོད་ཕྲུག་ཁྱིམ་སྡེའི་ནང་ནས་ཇི་སྙེད་རེ་ཅིག་ཟིན་གྱི་མི་འདུག་གོ། ད་བོད་རང་ལ་མ་ལོག་རང་འགུལ་ཐུབ་པ་དང་ཁ་ཤས་ཡང་སོ་སོའི་ནང་མི་དང་བོད་ཡོད་དུས་ཙམ་པ་སོ་སོའི་ལུང་པར་ལོག་ཡ་དེ་ཚང་མ་ལ་འདོད་པ་ཡོད་རེད་དེ། ད་ལོག་ཐུབ་མ་ཐུབ་ཀྱི་གནས་ཚུལ་གྱི་རྣམ་པའི་ཐོག་ནས་དེ་འདྲའི་ང་ཚོ་ཅིག་གཞུང་འབྲེལ་རང་བྱས་ཅིག་ཕར་ལོག་འགྲོ་གི་ཡིན་ཕྱིན་ཅིག་གསལ་པོ་ཐོ་འཁོད་པ་དེ་2500་བརྒལ་ཡོད། བོད་ནང་ལ་འདི་ག་ཚོད་ཅིག་ད་ང་ཚོ་ཕ་གིའི་གནས་ཚུལ་མེད་པའི་ཐོག་ནས་ཕར་ལོག་མཁན་ཕལ་ཆེར་ག་ལ་གང་འཚམ། 1000། གྲངས་ཀ་འདི་1000་ལྷག་ཙམ་ཅིག་ད་ངེས་པར་དུ་བྱུང་བསྡད་ཡོད་རེད་བསམ་གྱི་འདུག་ཧ་མ་གོ་བའི་ཐོག་ནས་ད་ཡང་བོད་ནང་ལ་ཕར་ཕེབས་དགོས་དུས་ཙམ་པ་གནས་ཚུལ་ཚང་མ་ཞིབ་ཕྲ་ཚང་མ་ལོག་ལ་ཞུ་ཡས་ཟེར་ཡོད་མ་རེད་བ། ལགས་རེད། མང་པོ་ཅིག་གསང་བའི་ཐོག་ནས་ཕར་ཕེབས་དགོས་ཀྱི་ཡོད་ཙང་། ལགས་རེད། ལགས་སོ། གནས་ཚུལ་འདྲ་མ་འདྲ་སྟོན་དགོས་པ་རེད། ལགས་འོང་། ད་ལྟ་ང་ཚོ་ཅིག་ལོ་50འི་རིང་ལ་ཡ་སྲི་ཞུ་སྒྲུབ་པའི་ཉམས་མྱོང་དང་དྲན་ཐོ་བགྲོ་གླེང་ཞུ་བཞིན་པ་ཡིན། གང་འཚམ་ནས་ལས་རིམ་གསན་གཟིགས་གནང་མཁན་ནས་ཁ་པར་ལེན་ཏེ་འགོ་འཛུགས་ཞུ་གི་ཡིན། ཡིན་ནའི་དེའི་བར་དེ་ལ་ཡ་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་ལེ་ཚན་ཁག་དུས་ཚོད་ཚོ་ངོ་སྤྲོད་ཞུ་བའི་གནས་ཚུལ་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི། འདི་གཟིགས་རོགས་གནང་། དེ་ནས་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོས་ཞལ་པར་འབྱོར་གྱི་འདུག་བྱས་ཙང་ཞལ་པར་ལེན་ཡས་དེ་འགོ་འཛུགས་ཞུ་གི་ཡིན། དང་པོ་དེ་དི་མ་པུར་ནས་བྱམས་པ་ལགས་ཀྱིས་ཞལ་པར་གནང་གི་འདུག་དྲི་བ་ཡོད་ན་སྙིང་བསྡུས་དང་ཨ་ནི་དགོངས་འཆར་ཡོད་ན་སྙིང་བསྡུས་ཅིག་གསུང་རོགས་གནང་། བྱམས་པ་ལགས་གསུང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས། གསན་ཡོད་ན། འདུག་འདུག་གསུང་རོགས་གནང་། ཐོག་མར་རྒན་ཚེ་དབང་ཡེ་ཤེས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཨ་ནི་ད་ལྟ་བར་དུ་ཕྱག་ལས་རྒྱུན་རིང་པོ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ངའི་དྲི་བ་དེ་ག་རེ་ཆགས་འདུག་ཞུས་པ་ཡིན་པ་ཡིན་ན་བཀའ་ཤག་སྐབས་གོང་མའི་སྐབས་ལ་ཨ་ནི་ཅིག་ག་ལབ་དགོས་རེད། རང་མི་རིགས་བོད་མི་རིགས་འདི་གནས་དགོས་ཡས་ལ་ཨ་ནི་ཅིག་ཕུགས་རྒྱང་རིང་པོའི་ཐུགས་བསམ་ཞེ་པོ་བཞེས་བྱས་ནས་ཤེས་ཡོན་སྲིད་བྱུས་གསར་པ་གཏན་འབེབས་གནང་ཡོད་རེད། གཏན་འབེབས་གནང་བས་མ་ཟད་ལ་གྲོས་ཚོགས་ནང་ལོགས་ནས་མང་མོས་ཀྱིས་ཨ་ནི་རྒྱབ་སྐྱོར་གནང་བྱས་གང་ལྟར་ཀྱང་འདི་ད་ཅིག་ཁྲིམས་བཟོ་ལྷན་ཚོགས་ཀྱི་ངོས་ནས་རྦད་དེ་ཁྲིམས་ལ་གཏན་འབེབས་པ་འདྲ་པོ་ཅིག་རེད་དེ། བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་གཉིས་ཀས་ཁས་ལེན་རྩ་བ་ཉིད་ནས་ཁས་ལེན་རྩ་བ་ཉིད་ནས་མ་གནང་གནང་ཡོད་མ་རེད་ད། བྱས་ཙང་འདི་ཨ་ནི་ཤེས་ཡོན་སྲིད་བྱུས་གསར་པ་འདི་ལག་ལེན་དངོས་སྒང་ལ་འགྲོ་ཐུབ་ཡོད་མ་རེད། བྱས་ཙང་ང་ཚོའི་གྲོས་ཚོགས་ཁྲིམས་བཟོ་ལྷན་ཚོགས་ནས་ཐག་གཅོད་བྱས་པ་འདི་ཨ་ནི་བཙན་བྱོལ་བོད་མིའི་ཚོགས་སྡེ་གཅིག་གིས་ཁས་ལེན་མ་ཡིན་ན་འདི་ག་འདྲ་ཅིག་ཆགས་སོང་། མ་ཟད་པ་ལ་མ་འོངས་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། རང་བོད་མི་རིགས་འདི་ད་ཅིག་ད་ལྟ་བོད་དོན་བདེན་མཐའ་མ་གསལ་བར་དུ་ལ་ཨ་ནི་བོད་མི་རིགས་འདི་ཨ་ནི་ཅིག་རང་མི་རིགས་སྐད་ཡིག་བདག་འཛིན་མ་ཐུབ་པ་ལ་ཨ་ནི་ཉམས་ཆག་ཤོར་བ་ཡིན་པ་ཡིན་ན། ཨ་ནི་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་གཉིས་ཀྱིས་ཨ་ནི་ཅིག་ལོ་རྒྱུས་ནང་ལོགས་ནག་ཉེས་ཆེན་པོ་ཅིག་བསགས་མ་སོང་ངས་དྲན་གནང་གི་འདུག་ཟེར་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་ལགས་སེ། ལགས་སེ། ཚེ་དབང་ཡེ་ཤེས་ལགས་དེ་ལན་དུ་བསྡུས་གནང་རོགས་གནང་། ཨོ་དེ་ང་གསལ་བཤད་གོ་སྐབས་གནང་དེ་ཐུགས་རྗེ་ཆེ་གནང་། འདི་ཁྱེད་རང་གསུངས་པ་ནང་བཞིན་བཀའ་མོལ་དེ་ཏག་ཏག་དེ་འདྲ་ཞིག་མ་རེད། རྩ་བའི་བོད་ཕྲུག་ཁྱིམ་སྡེ་འཛིན་སྐྱོང་ཚོགས་འདུ་རེད། ཨ་ནི་ཕ་གིའི་ག་ཟེར་དགོས་རེད། འབྲེལ་ཡོད་ང་རང་ཚོ་ཅིག་གི་བཀའ་ཤག་རེད། བཀའ་བློན་རེད། ད་ག་ནང་བཞིན་འབྲེལ་ཡོད་ཤེས་རིག་དྲུང་ཆེ་རེད། དེ་ཚང་མ་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རེད། ད་ག་ནང་བཞིན་ལྷ་སྐུ་མཆོག་མུ་མཐུད་བྱས་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི་རྣམ་པའི་ཐོག་ནས་འདུག་སེ་ཡོད་པ་རེད། འདི་འདྲ་ཡིན་ཙང་བོད་སྤྱི་པའི་འདི་དང་འགལ་བྱས་ཧང་སང་འགྲོ་ཡ་གི་ལས་ཀ་དེ་བོད་ཕྲུག་ཁྱིམ་སྡེ་གིས་ག་དུས་ནས་བྱེད་ཀྱི་མ་རེད། དུས་དང་རྣམ་པ་ཀུན་ཏུ་བོད་ཕྲུག་ཁྱིམ་སྡེ་གིས་བོད་གཞུང་གི་ཨ་ནི་ལངས་ཕྱོགས་ག་རེ་སྤེལ་བ་ཡིན་ན་འདིའི་སྔོན་ལ་རྒྱབ་ལ་ཡ་ང་ཚོ་ཨང་ཀི་དང་པོ་འགྲོ་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་ནས་རྟགས་དང་ག་རེ་ཟེར་རེད། རྣམ་པ་ཀུན་ཏུ་འདུག་སེ་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་འདུག་སེ་བཀའ་སློབ་ཡོད་དང་ཡོད་མུས་རེད། དེ་ཙང་དེ་འདྲའི་གལ་ཆེ་མ་ཡིན་པ་ཞིག་དེ་འདྲའི་ང་ཚོས་ཏན་ཏན་འགྲོ་གི་མ་རེད། ད་ད་ལྟ་ཁྱེད་རང་གི་ཐད་ཀར་འབྲེལ་བ་དེ་དང་བཀའ་འདྲི་གནང་འདི་ག་རེ་ཟེར་རེད། དྲི་བ་དེ་ལ་ཡ་ངས་ལན་ཞུ་ཡས་དེ་ང་ཚོས་དེ་དུས་ཡིག་ཐོག་རང་ནས་མར་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་རྣམ་པའི་ཐོག་ནས་བཀའ་ཤག་ལ་མར་ལྷན་ཁང་ལ་ཡ་འདུག་སེ་ཕྱག་བྲིས་ཐོག་ནས་ཕུལ་བ་ཡིན། རྩ་བའི་ཤེས་ཡོན་སྲིད་བྱུས་འདི་ཨ་ནི་ལྟ་གྲུབ་དང་འདི་འདྲའི་ཐོག་ནས་ཞུ་ཡས་ཚིག་གཅིག་མི་འདུག་ཧ་ལས་པའི་གི་འདི་རེད། དགོས་ཡས་རང་རེད། ཡིན་པ་ཡིན་ནའི་ལས་སྐྱབས་བཅོལ་གནས་སྟངས་དང་ད་ལྟ་ང་ཚོའི་གནས་བབ་ཀྱི་རྣམ་པའི་ཐོག་ནས་ཨ་ནི་མང་པོ་ཅིག་སྔོན་ལ་ཡང་ལག་བསྟར་བྱས་ཀྱི་གྲ་སྒྲིག་འདི་མེད་པ་ཡིན་ན་ལམ་སེང་གྲ་སྒྲིག་འདི་ཁག་པོ་འདུག་ད་ག་ནང་བཞིན་ང་ཚོའི་གི་ཕ་གིའི་ཨ་ནི་རིམ་པས་དཔེ་སྟོན་སློབ་གྲྭའི་འདུག་སེ་དབུ་ཚུགས་ཡོད་རེད། དཔེ་སྟོན་སློབ་གྲྭའི་གི་གྲུབ་འབྲས་དེ་ལ་ཡ་ཅིག་ཨ་ནི་ལྟ་གི་ལྟ་གི་བྱེད་ཀྱི་ཡིན། ད་ག་ནང་བཞིན་ང་ཚོའི་གི་ཅིག་ཕ་གིའི་སྐད་ལས་འབྲེལ་ལས་ཁྱོན་ནས་མེད་པའི་གི་མ་སྐད་གཙང་མའི་ཐོག་ནས་སློབ་སྦྱོང་སྤྲད་དགོས་ཀྱི་ཡོད་ཟེར་ཡ་དེ་ང་ཚོ་ཁ་ཡོད་ལག་ཡོད་ཀྱི་དེ་ཕ་གིའི་ཆ་རྐྱེན་དེ་འདྲ་ཞིག་དགོས་ཀྱི་ཡོད་པའི་རྣམ་པ་དེ་བོད་ཕྲུག་ཁྱིམ་སྡེའི་ནང་ལ་ད་ལ་དྭགས་བྱང་ཐང་སློབ་གྲྭ་ཚོ་རེད། ད་བྱང་ཐང་སློབ་གྲྭ་ཚོ་ལ་ཨིན་ཇི་ཞེ་པོ་བསླབ་བྱས་ཕ་གིའི་ཡུལ་ལ་ཡ་བེད་སྤྱོད་ཟེར་ཡ་ཨ་ལི་ངོ་ལ་སྤུ་གུ་ཆུང་ཆུང་ལ་ངོ་འཕྲོད་པོ་ཡ་དེ་འདྲས་ཡོང་མདོག་ཁ་པོ་མ་རེད། ས་གནས་ཁོ་རང་ཕ་གིའི་ཁུག་ཀྱོག་ཟེར་ན་མི་འདུག་ཐག་རིང་ཐག་ར་ཆོད་བྱས་དེ་འདྲས་ཡིན་ཙང་ཡི་གེ་འདུག་སེ་འགོ་བཙུགས་ཀྱི་ཡིན། འདི་ང་ཚོ་ཁ་ཡོད་ལག་ཡོད་དངོས་འབྲེལ་དྲང་འབྲེལ་གདེང་འཁེལ་རེས་ཀྱི་ཐོག་ནས་འདི་ཞུས་པ་རེད་མ་གཏོགས་རྩ་བའི་མི་རིགས་ཀྱི་ཞེན་མེད་པ་དང་མི་རིགས་སྐད་ཡིག་ལ་དོ་སྣང་མེད་པ་དང་འདི་བོད་ཕྲུག་ཁྱིམ་སྡེ་ནམ་ཡང་ག་དུས་ཡིན་ནའི་བྱེད་ཀྱི་མ་རེད། འདི་མ་ཚད་ལྷག་པར་དུ་ཤེས་ཡོན་སྲིད་བྱུས་མ་ཡོང་གོང་ནས་84 85ནས་ར་བོད་ཕྲུག་ཁྱིམ་སྡེ་གི་མ་སྐད་ཐོག་ནས་སློབ་སྦྱོང་སྤྲད་ཡ་དེ་བཀའ་སློབ་གཞི་བཞག་སྔོན་མ་སྔ་སང་སང་ནས་ང་ཚོ་བོད་ཁྱིམ་གཉིས་པ་དེ་དབུ་འབྱེད་གནང་དུས་སྐུ་མདུན་གྱི་ལྷ་སྐུ་མཆོག་ནས་ང་ཚོ་འདུག་སེ་གསུང་མྱོང་ཡོད། རིམ་པས་རིམ་པས་ཨ་ནི་བོད་ཡིག་ཐོག་ནས་སློབ་སྦྱོང་དེ་ཕར་སྤྲད་ཐུབ་ན་འདུག་བྱས་ནས་སྤྲད་ཡ་གི་བཀའ་སློབ་དེ་དུས་ནས་རེ་ཕེབས་ནས་ལན་ཤོག་ཐུགས་ལ་བཞག་ཡོད་གསུངས་རྗེས་གང་ལྟར་དངོས་སུ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ལག་ལེན་བསྟར་ཡ་དེ་84 85ནས་ཀློག་དེབ་དེ་ཚོ་བརྩམས། ཨ་ནི་རིམ་པས་ལྟ་ཚོད་ཀྱི་རྣམ་པའི་ཐོག་ནས་བྱས་རྗེས་90གོ་གྲངས་ནང་ལ་ཨ་ནི་ལྷ་སྐུ་མཆོག་ཤེས་རིག་བཀའ་བློན་ལ་ཡར་འཁོད་དུས་ཙམ་པ་བོད་པའི་སློབ་གྲྭ་ཡོངས་རྫོགས་ལ་ ཨ་ནི་ཀློག་དེབ་འདིའི་ཐོག་ནས་བེད་སྤྱོད་བཏང་བྱས་ཁྱབ་ཡས་དེ་དེ་དུས་བྱུང་བ་རེད་མ་གཏོགས། འདི་སྔོན་ནས་བུ་ཕྲུག་ཁྱིམ་སྡེ་གི་སྐད་ཡིག་ཐོག་ནས་ཤུགས་བརྒྱབ་པ་ནང་བཞིན་དེ་སློབ་གྲྭ་གཞན་པ་ལ་ཡང་དེ་དུས་ཡོད་མ་རེད། དེ་ཙང་ང་ཚོ་དེ་ཡང་རྒྱབ་འགལ་འགྲོ་ཡས་ཁྱོན་ནས་ཡོད་མ་རེད། ནང་གསེས་ཀྱི་ཕ་གིའི་བྱེད་ཕྱོགས་དང་དུས་ཚོད་དང་དགོས་མཁོ་མང་པོ་ཅིག་འགྲིག་མ་འགྲིག་ཐོག་ནས་ང་ཚོ་སློབ་གྲྭ་ཧོབ་དེ་ག་ལ་འདི་འགྱུར་བ་འགྲོ་བཏང་ག་འགྲོ་དུས་ཙམ་པ་སློབ་གྲྭ་དཔེ་མི་སྲིད་པའི་མང་པོ་རེད། སློབ་ཕྲུག་གྲངས་འབོར་དཔེ་མི་སྲིད་པའི་ཆེ་པོ་རེད། ཁོ་ལམ་སེང་ཕ་གིའི་གནམ་གཤིས་ལོག་ནང་བཞིན་བྱས་ནས་ལག་བསྟར་འགྲོ་ཡ་དེ་ཡོད་མ་རེད། ཁོ་སྒྲོམ་གཞི་ཅིག་ཡོད་པ་རེད། ཁོ་བསྒྱུར་བཅོས་དེ་རིམ་པས་བཏང་གི་ཡིན། རིམ་པས་བཏང་གི་ཡིན། འོས་པོ་ཅིག་གི་ཐོག་ནས་བྱེད་ཀྱི་ཡིན་ཞུས་ཡོད་རེད་མ་གཏོགས་ཅིག་དེ་ཡ་བརྒྱ་ཆ་100་རྒྱབ་འགལ་ཕྱིན་བྱས་དེ་འདྲའི་དེ་གོ་བ་ནོར་བ་རང་རེད། རེད་བ། ལགས་སོ། འདི་ང་ད་རེས་འདི་ཞུ་ཡ་དེ་ ཞལ་པ་མང་པོ་ཞིག་འདུག་བྱས་ཙང་དགོངས་འགལ་མེད། དེ་ནས་རྡ་རམ་ས་ལ་ནས་སྐལ་བཟང་ཕུན་ཚོགས་དང་། དེ་ནས་ཡང་རྡ་རམ་ས་ལ་ནས་ཤར་ཕྱོགས་ཁུག་རྟ་གཉིས་ཀྱིས་ཞལ་པ་གནང་གི་འདུག་རྣམ་པ་གཉིས་རིམ་པ་བྱས་གནང་རོགས་གནང་། ང་ཚོ་དུས་ཚོད་ཞེ་དྲག་མེད། བྱས་ཙང་ཅིག་དྲི་བ་ཡིན་ན་མདོར་བསྡུས་བྱས་གནང་རོགས་གནང་། དང་པོ་དེ་སྐལ་བཟང་ཕུན་ཚོགས་ལ་གསུང་རོགས་གནང་། དེ་ནས་ཤར་ཕྱོགས་ཁུག་རྟ་ལ་གསུང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས། དང་པོ་དེ་རྒན་ཚེ་དབང་ཡེ་ཤེས་ལགས་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལྷག་པར་དུ་དེ་རིང་རྒན་ལེགས་བཤད་བསྟན་པ་ལགས་ལ་ཡང་ལོ་50་འཁོར་བའི་ང་དྲི་བ་གལ་གལ་མེད། རྒན་ལགས་ལ་ཡང་རྗེས་སུ་ཡི་རང་དང་། ང་ཚོ་དེ་ཚང་མ་ཡོད་དེ་རྒན་ལགས་ལ་ཡང་ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་ལགས་སོ། ཐུགས་རྗེ་གནང་། དེ་ནས་ཤར་ཕྱོགས་ཁུག་རྟ་ལ་གསུང་རོགས་གནང་། ཤར་ཕྱོགས་ཁུག་རྟ་ལ་ཞུ་ཡིན་ན། ལགས་སོ་ལགས་སོ། གོ་གི་འདུག་ཨེ། འདུག་འདུག་གསུངས་དང་། ལགས་སོ། ད་ལྟ་རྒན་ལགས་ཀྱིས་གོང་དུ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་དགོས་ཡ་དེ་ཆ་རྐྱེན་མང་པོ་ཞིག་ཚང་ཡ་ལ་ཨ་ནི་ད་ལྟ་བར་དུ་འབད་རྩོལ་བྱས་བསྡད་ཡོད་རེད་ཟེར་ནས་གཅིག་གསུངས་སོང་། དེ་དང་མཉམ་དུ་ཨ་ནི་དཔེ་སྟོན་སློབ་གྲྭ་གི་གྲུབ་འབྲས་ཤིག་ལྟ་གི་ཡོད་རེད་གསུངས་སོང་། དེ་བྱས་དུས་ད་དངོས་གནས་བྱས་ན་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡ་དེ་ཆ་རྐྱེན་མ་ཚང་བ་བསྡད་བསྡད་ཡོད་རེད་པས། ཤེས་ཡོན་སྲིད་བྱུས་ལ་ཡིད་ཆེས་ཏག་ཏག་ཅིག་མ་སླེབས་པ་བསྡད་ཡོད་རེད་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། ལགས་སོ་རྒན་ལགས། རྡོག་རྡོག་དེ་ཁྱད་པར་གཅིག་མ་གཏོགས་ཡོད་མ་རེད། ངས་འདི་ཞུས་ཆོག་པ་ཞིག་བུ་ཕྲུག་ཁྱིམ་སྡེའི་ངོས་ནས་ཨིན་ཇི་བསླབ་ཡས་དེ་རིམ་པས་འཛིན་གྲྭ་བཞི་པ་ལྔ་པའི་གཞུག་ལ་མུ་མཐུད་བྱས་ཨིན་ཇི་དེ་བསླབ་ཀྱི་ཡིན་ཟེར་བྱས། ད་ལྟ་ཨིན་ཇི་སྐད་ཡིག་དེ་བསླབ་ཀྱི་ཡིན་ཟེར་བྱས་ཤེས་ཡོན་སྲིད་བྱུས་ནང་ལ་གསལ་པོ་ཡོད་རེད། བུ་ཕྲུག་ཁྱིམ་སྡེ་གི་ཨིན་ཇི་སྐད་ཡིག་དེ་དེ་སྔ་ང་ཚོ་འདུག་སེ་མ་སྐད་ཐོག་ནས་སློབ་སྦྱོང་དེ་སྤྲད་དུས་ནས་ར། སློབ་ཚན་གཞན་པ་ཚང་མ་མ་སྐད་ཐོག་ནས་སྤྲད་ཀྱི་ཡོད་རེད། ཡིན་ནའི་ཨིན་ཇི་སྐད་ཡིག་འདི་འཛིན་གྲྭ་དང་པོ་ནས་ཡང་མུ་མཐུད་བྱས་མཚམས་མ་བཞག་པ་བྱས་བྱས་མུ་མཐུད་བྱས་སྤྲད་ཀྱི་ཡོད་རེད། ད་འདི་གཅིག་པུ་རེད། ད་འཛིན་གྲྭ་ལྔ་པ་བརྒལ་བྱས་མུ་མཐུད་ནས་བོད་ཡིག་སྤྲད་དེ་སློབ་གྲྭ་སྤྱི་ཡོངས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། འདི་ཡང་ད་གནས་ཚུལ་མང་པོ་ཡོད་རེད། ད་ད་རེས་དེ་ཚང་མ་ཞུ་གི་བསྡད་ན་ཡང་སྐུ་མཉེལ་པོ་རེད་བ། དུས་ཚོད་ཏོག་ཙམ་ཅིག་ལ་རེད། དཀའ་ངལ་འཕྲད་ཀྱི་ལགས། རྩ་བའི་ལངས་ཕྱོགས་ཐོག་ནས་དེ་ཡང་བསམ་ཚུལ་ཁག་ཁག་ཡོད་རེད་པས་ཟེར་ན་དེ་བརྒྱ་ཆ་100་ཡོད་མ་རེད། ལགས་སོ། ཨ་ནི་ད་ལྟ་གོང་དུ་གསུངས་ཚུལ་རེད། མི་བུ་ཕྲུག་ཁྱིམ་སྡེ་ལ་ཡོད་པའི་ཨ་བ་ཚང་མ་བོད་སྤྱི་པའི་རེད། བུ་ཕྲུག་ཁྱིམ་སྡེའི་ལས་ཀ་དེ་བོད་སྤྱི་པའི་རེད་མ་གཏོགས་དེ་ཡང་མི་རྒྱབ་འགལ་གལ་ཆེ་ང་ཚོས་མཁྲེགས་བཟུང་བྱས་གནས་ཚུལ་ཡོད་ཁོ་ར་ཡོད་མ་རེད། རེད་བ། ཨ་ནི་འདུག་བྱས་ནས་མདོར་ན་ཡག་པོ་འདུག་དགོངས་ཚུལ་དེ་རེད་བ། དེ་ནས་རྒྱ་གར་ལྷོ་ཕྱོགས་ནས་ཚེ་ཐར་ལགས་ཀྱིས་ཞལ་པ་གནང་འདུག་ཚེ་ཐར་ལགས་གསུང་རོགས་གནང་། ལགས་ལགས། ང་བསམ་ཚུལ་དེ་ཡིན། དྲི་བ་འདི་སྐད་མེད། ཨ་ནི་རྒན་ལགས་རྣམ་པ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། ཨ་ནི་གོང་ནས་རྒན་ཚེ་དབང་ཡེ་ཤེས་ཀྱི་བཀའ་མོལ་ནང་ལོགས་ལ་ཨིན་ཇི་གི་ཚིག་མང་པོ་ཞིག་བེད་སྤྱོད་བཏང་གི། ཨ་ནི་སྐུ་མཁྱེན་ཨིན་ཇི་གི་ཚིག་དེ་བེད་སྤྱོད་མ་བཏང་རོགས་གནང་ལབ་ཡིན། བཙན་བྱོལ་ནང་གི་མི་གང་ག་གོ་གི། ད་བོད་ནང་གི་ལྟད་མོ་བ་དེ་ཚོ་ཡང་གོ་གི་མི་དེ་ར་སྐད་སྒྱུར་བྱེད་རག་གི་མ་རེད། ཨ་ནི་ད་ག་རང་ཡིན། ལགས་ལགས་སོ། ཐུགས་རྗེ་གནང་། དེ་ནས་རྡ་རམ་ས་ལ་ནས་དབང་འདུས་ཚེ་རིང་ལགས་ཀྱིས་ཞལ་པ་གནང་གི་འདུག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ག་རེ་ཡིན་ཟེར་ན། ངའི་དྲི་བ་འདི་ག་རེ་ཡིན་ཟེར་ན། ད་ལྟ་ངའི་གོ་ཡ་ལ་ཡ་ད་ད་ལོ་ནས་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་ཅིག་སློབ་གྲྭ་ཐོན་པ་ཡིན་ན། ཨ་ནི་མཐོ་སློབ་འགྲོ་ཡ་དེ་ལ་ཡ་ད་ཅིག་སོ་སོ་སློབ་ཚན་འདི་ཁྱད་ལས་སློབ་ཚན་ཅིག་མ་ལེན་པ་ཡིན་ན། ཨ་ནི་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ལ་ཡ་ཡིན་གཅིག་མིན་གཅིག་འཛུལ་དགོས་ཡ་གི་དེ་འདྲས་ཀྱི་སྒྲིག་གཞི་ཅིག་གསར་གཏོད་འདྲ་བོ་བྱས་ཡོད་རེད་ཅིག་སྤྱི་ཚོགས་ནང་གོ་ཡ་འདུག་འདི་ག་འདྲས་ཅིག་ཡིན་ན་ཞུ་ཡ་ཡིན། ལགས་སོ། རྒན་ལགས་དེ་འགྲེལ་བཤད་ཐུང་ཐུང་ཞིག་བཏང་ན། འདིའི་སྐོར་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དེ་འདྲའི་གལ་མེད་ལ་ལའོ། འདི་ང་ཚོ་སློབ་གྲྭ་དཔེ་མི་སྲིད་མང་པོ་ཡོད། གཞི་རྒྱ་ཆེ། མི་སྒེར་ལས་གཞི་དཔེ་མི་སྲིད་རྒྱ་ཆེ་པོ་རེད། གནས་ཚུལ་མང་པོ་ལ་བསྟུན་བྱས་འོས་བབ་དང་ཕ་གིའི་རན་འཚམ་གྱི་གནས་ཚུལ་ཚང་མ་ཨ་ནི་ག་ལ་གང་འཚམ་འདོད་མོས་རྣམ་པ་དེ་ང་ཚོས་ཀྱི་ག་ཟེར་དགོས་རེད། མེད་པ་རབ་དེ་འདྲའི་རྩ་བ་ཉིད་ནས་བཟོ་གི་མ་རེད། རེད་བ་ལའོ། འདི་ཚོའི་ཐོག་ལ་ཐུགས་ལྷོད་ལྷོད་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཕལ་ཆེར་རྒྱ་གར་ནས་ཡིན་པ་འདྲ། བསྟན་པ་ལགས་ཀྱིས་ཞལ་པ་གནང་གི་འདུག་བསྟན་པ་ལགས་གསུང་རོགས་གནང་། བསྟན་པ་ལགས་བཞུགས་ཡོད་ན། ལགས་སོ། རྒན་ཚེ་དབང་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ལགས་ཡོད་ལ། གསུངས་དང་། ཆབས་ཅིག་ཨ་ནི་ད་ལྟ་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་སྔོན་མ་གི་ཤེས་ཚད་དང་ད་ལྟ་སློབ་ཕྲུག་གི་ད་ལྟའི་གནས་སྟངས་ཀྱི་ཤེས་ཚད་ན་ད་འགོ་ཁྲིད་ལ་མང་པོ་ད་སློབ་ཕྲུག་དེ་ཚོ་གི་ཤེས་ཚད་སྐྱོ་རུ་འགྲོ་གི་ཡོད་པ་ཅིག་དང་། ཨ་ནི་ད་དུང་ཉེན་ཁ་ཚ་བ་ཅིག་ལ་ཨ་ནི་སློབ་གྲྭའི་ནང་ལ་ད་དུང་བོད་ཁྱིམ་སློབ་གྲྭ་གི་ནང་ལོགས་ལ་ཐ་མག་ཉལ་ཐ་འཐེན་མཁན་དང་ཐ་མག་འཐེན་མཁན་དེ་འདྲ་མང་རུ་འགྲོ་གི་ཡོད་པ་གི་གནས་ཚུལ་ཅིག་རང་བཞིན་གོ་ཡོང་གི་འདུག་དེའི་སྒང་ལ་དེ་ནས་ཨ་ནི་རྒན་ཚེ་རིང་ཡེ་ཤེས་ལགས་མཁྱེན་རྟོགས་ག་འདྲ་ཡོད། དེ་ལ་བསམ་ཚུལ་འདྲ་ག་འདྲ་ཅིག་ཡོད་ན་ཟེར། འོ་དེ་ཞུ་སྙིང་ཅིག་འདུག་སོང་ལ། ལགས་སེ། ད་སློབ་སྦྱོང་ཤེས་ཚད་སྐྱོ་རུ་འགྲོ་མ་འགྲོ་བཀའ་མོལ་དེ་ཚོ་སྤྱི་ཡོངས་ཆ་ནས་བལྟས་པ་ཡིན་ན་ད་ཚད་གཞི་བཞག་ས་གཅིག་རྒྱལ་ཡོངས་ཡིག་ཚད་འདི་ཚོ་རེད། འདི་འདྲའི་རྣམ་པའི་ཐོག་ནས་སྐྱོ་རུ་ཞེ་པོ་ག་གེ་འགྲོ་ཡ་ཡོད་མ་རེད། ང་ཚོ་ནང་ལོགས་ཆ་བཞག་པ་ཡིན་ན་སྔོན་མའི་ཉམས་མྱོང་ལ་གཞི་བཞག་བྱས་ཕྱུག་རུ་དང་འོས་རུ་དང་ཡག་རུ་ལྷག་པར་དུ་ད་ཆ་སྤུ་གུ་ཉུང་རུ་འགྲོ་དུས་ཙམ་པ་སྤུས་ཚད་ལ་ཡ་ད་ཤུགས་རྒྱབ་ས་གཙོ་བོ་ད་ག་རང་ཆགས་བསྡད་བསྡད་ཀྱི་ཡོད་རེད། དེ་ཙང་ད་སྐབས་དང་དུས་ལ་ནང་གསེས་གནས་ཚུལ་དང་དགོངས་ཚུལ་དེ་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་བ། ད་སྤྱི་ཡོངས་ཆ་ནས་ཆ་བཞག་པ་ཡིན་ན་སྐྱོ་རུ་དམའ་རུ་འགྲོ་ཡ་དེ་ཕལ་ཆེར་ཁག་པོ་ཞེ་དྲག་མེད་འགྲོ། འདི་ཡོད་ན་སློབ་གྲྭ་ཁོ་རང་ནང་ལ་སྤུ་གུ་ཚོ་ཡིན་ནའི་ལས་ཀྱི་རང་བཞིན་གྱི་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་ཡང་གདམ་ག་ཡི་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་འོས་ས་ཡག་ས་དེ་ལ་དེ་འགྲོ་གི་རེད་པ་ཁོ། ད་ཡིན་ནའི་ང་ཚོ་ལས་བྱེད་མང་པོ་ཡོད་རེད། ང་ཚོ་ད་ལྟ་བར་དུ་བའི་ཉམས་མྱོང་ཅིག་བསགས་ཡོད་རེད། དེ་འོས་རུ་ཡག་རུ་བཏང་ཡ་འབད་བརྩོན་དེ་ང་ཚོའི་ལངས་ཕྱོགས་དང་ལྟ་བ་དེ་འདུག་ཅན་ཆགས་ཀྱི་རེད་བསམ་གྱི་འདུག་དྲི་བ་གཞན་པ་དེ་ག་ཡིན་པ། ལགས་སོ། འདི་ནས་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་གི་ལ་མཐའ་མ་དེ་ང་ལེགས་བཤད་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། ད་ལེགས་བཤད་ལགས་ཀྱིས་ལོ་50་འདུག་བྱས་ཕྱག་ལས་གནང་པ་རེད། དེའི་གི་ཉམས་མྱོང་བརྒྱུད་ནས་ད་མ་འོངས་པའི་བོད་ཁྱིམ་ཡིན་ནའི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་འདི་བ་ལ་ཡ་ཕྱག་ལས་གནང་ག་ཕེབས་མཁན་གྱི་མི་རབས་གསར་པ་ཚོ་ལ་ཡ་ཁྱེད་རང་ངོས་ནས་ད་ཅིག་གི་ཉམས་མྱོང་གི་ཐོག་ནས་ཅིག་ཁོང་ཚོ་མངགས་ཆ་གནང་ཡ་རབས་ཅིག་ག་རེ་ཡོད་ན་སྙིང་བསྡུས་གསུངས་པ་ཡིན་ན། ལགས། ད་ལོ་ད་50་ཐམ་པ་ལས་ཀ་བྱས་པའི་གི་རིང་ག་ལ་ཡ་འགྱུར་བ་མང་པོ་ཅིག་ཕྱིན་པའི་ནང་ནས་ང་ཚོ་ད་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུ་མཁན་དེ་ཚོ་མང་ཆེ་ད་59་རྗེས་ལ་ཡ་ཚུད་ཆོག་ཨ་ནི་དེང་དུས་ཀྱི་ཤེས་ཡོན་ཆ་ཚང་རག་བསྡད་མཁན་ཚོ་ཨ་ནི་TCV་སོ་ར་ཅིག་ཡིན་ན་ཕལ་ཆེར་ད་བརྒྱ་ཆ་70་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་སློབ་གསོའི་གི་ཞབས་ཕྱི་ཞུ་མཁན་མང་ཆེ་རྒྱ་གར་ནང་ཚུར་སླེབས་སློབ་སྦྱོང་བྱས་པ་དེ་དེ་གས་རེད་བསམ་གྱི་འདུག་དེ་ནས་ངས་གི་ད་རེས་འབོད་སྐུལ་ཞུ་ཡ་གཅིག་ལ་ག་རེ་ཡོད་ཟེར་ན། ད་ང་ཚོ་བོད་ཀྱི་གནས་སྟངས་དེ་འདྲའི་ཆགས་དུས་ང་ཚོ་ཤེས་ཡོན་གྱི་ཐོག་ནས་ཞབས་ཕྱི་ཞུ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ལ་ཤེས་ཡོན་སློབ་སྦྱོང་བྱེད་མཁན་ཚོས་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ་ཤེས་ཡོན་ཚད་དང་ལྡན་པ་དགོས་ཡ་ཡིད་བཞིན་ནོར་བུ་གི་བཀའ་སློབ་ག་རེ་གནང་པ་དེ་གཞི་བཅོལ་ཅིག་གྲུབ་འབྲས་ཡོང་བ་ཅིག་དང་། ཨ་ནི་རྣམ་པ་ཚོ་གི་ཐོག་ནས་ཅིག་སོ་སོ་སློབ་སྦྱོང་ག་ནས་ཐོན། དེ་ར་བ་ག་པར་འོས་ཀྱི་ཡོད་ན་དེ་ནང་ལ་ཡ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་དེ་ཨང་དང་པོ་ལ་ཡ་བརྩི་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཅེས་ངས་འབོད་སྐུལ་ཞུ་ཡ་ཡིན། ལགས་ལགས་སེ། ལགས་སེ། ལེགས་བཤད་བསྟན་པ་ལགས་ཐུགས་རྗེ་གནང་། དེ་དང་ཆབས་ཅིག་ད་རིང་ང་ཚོ་བགྲོ་གླེང་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ད་རིང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་བོད་ཕྲུག་ལེགས་བཤད་བསྟན་པ་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་ལགས་འདུག་སེ་ཕེབས་ནས་རྣམ་པ་གཉིས་ང་ཚོ་དུས་ཚོད་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཉེ་དུས་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ཕུལ་བྱུང་གི་གཞས་པ་མང་པོ་ཅིག་འཛིན་བཟུང་བྱས་ཡོད་པ་དང་། ཨ་ནི་གླུ་གཞས་ཀྱི་ཐོག་ནས་བོད་མིའི་སྤྱི་ཚོགས་ཁྲོད་དུ་ནུས་པ་ག་འདྲ་ཞིག་ཐོན་གྱི་ཡོད་པ་སོགས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ཞལ་པར་གནང་བརྙན་འཕྲིན་ལ་ཡ་འདུག་བྱས་ཆ་ཤས་བཞེས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཞུགས་གདན་འཇགས་དགོས། ཐུགས་རྗེ་གནང་།